ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་གི་ཝི་ལོག་དེ་འདི་ཡིན་ད། ལཱསི་ཊའིམ་ངེད་ཀྱི་པང་གདན་བི་ཌིའོ་བླུགས་ས་ཡ། པང་གདན་ངས་མང་པོ་ཞིག་བཏོན། བོད་འདི་རྒྱུ་ལེན་བཏོན་ར། ཁྲི་བ་སེན། དེ་སྐབས་དེ་དུས་སྐབས་དུས་ག་ལ་ཨ་ནི་ང་ལ་དྲི་བ་དང་ཨ་ནི་ཀོ་མེན་དང་དེ་མང་པོ་དྲིས་ཤག་ད་དེ་ངེད་ཀྱིས་ཊ་རའི་བྱས་ར་ཚང་མ་ལེན་ག་ཡིན་ནའི་ད་ཁ་ཐུག་ཐུག་ད་ངེད་ཀྱིས་ཚང་མ་ལ་ཨེགས་པི་ལེ་ནེ་ཤན་ད་ཅིག་སྤྲད་འོ་བསམ་སོང་། ད་དེ་སྤྲད་འོ་སྤྲད་འོ་ན་དེ་ཚོ་དེ་སྐོར་ཟིན་ནས་ད་ངས་ལ་དེ་དེ་རིང་ང་དེ་ལབ་འོ་བསམ་ས། ཨ་ནི་མང་ཤོས་དྲི་བ་མང་ཤོས་དེ་ང་ལ་གང་སྐད་ཆ་དྲི་གི་འདུག་ལབ་ན། ཨ་ནི་རྒྱ་གར་ལ་སར་བིས་བྱེད་ཀྱི་མི་འདུག་ལབ་ནས་སྐད་ཆ་དྲི་མཁན་དཔེ་མང་པོ་འདུག་ར། ཨ་ནི་ད་ལྟ་བར་དུ་ངེད་ཀྱིས་རྒྱ་གར་ལ་སར་བིས་བྱས་མ་བྱས་དེ་ནི་ད་མ་རེད་ར། ངས་ཊ་རའི་བྱས། ཊ་རའི་བྱས་ནས་ཉམས་མྱོང་བསགས་ནས་ཨ་ནི་ཨེགས་པི་རི་ཡན་སི་དང་ཐབས་ཤེས་བྱས་ཚང་མ་བྱས་ཡོད་རེད་ད། གཞན་པ་ད་རྒྱ་གར་ནས་ཨོ་ཌར་ལེན་ན་ང་དཔེ་དགའ་སོ་ཡོད་ར། དྲང་པོ་ཤོད་ར། ད་རྒྱ་གར་ག་ལ་བོད་པ་མང་པོ་རྒྱ་གར་ལ་བསྡད་ཡོད་ར། ཨ་ནི་ཁོང་ཚོར་སར་བིས་བྱས་དང་གཅིག་པ་གཅིག་རྐྱང་རེད། སར་བིས་ག་པར་བྱས་ནའི་གཅིག་པ་རེད་ར། བྱེད་དུས་ཡིན་ནའི་ད་དེ་དང་པོ་ཉིད་ལ་པོ་རོབ་ལེམ་དེ་ག་ཆགས་ཡོད་འདུག་ག་རེ་ཀོ་རི་ཡར་བཏང་ཡ་དེ། ད་དེ་ནས་ངེད་ཀྱིས་ཁ་སང་ཉིད་ལ་ཐེངས་གཅིག་ལཱསི་ཊའིམ་འགྲོ་ཞིག་ལ། ག་དུས་ནས་དྲན་གྱི་མི་འདུག་ལ། ཨེག་ཛེག་ཡིན་ནའི་ངེད་ཀྱི་ཀ་སི་ཊ་མར་གཅིག་ཐེངས་མ་གཅིག་ང་ལ་ཨོ་ཌར་སྤྲད་དུས་ངས་ཨོ་ཌར་ལེན་བྱས་ངེད་ཀྱིས་སར་བིས་བྱིན་ར། ཡིན་ནའི་དུས་ཚོད་ཞེ་པོ་འགོར་སོང་། ངས་མོན་གྷོ་ལ་བཏང་ཡ་དང་པོ་དེ། མོན་གྷོ་ལ་བཏང་དུས་དུས་ཚོད་ཞེ་པོ་འགོར་སོང་། ཁ་ན་གཞིས་ཆགས་ར། ཨ་ནི་དེ་བ་ནི་སར་བིས་མང་པོ་མི་འདུག་ཀོ་རི་ཡར་སར་བིས་བ་ནི་མང་པོ་དེ་ནས་ཅིག་རྒྱ་ད་ལྟ་ང་ཚོ་ཕྱི་རྒྱལ་ལ་ཕེ་ཌེག་སི་ལབ་ཡ་འགྲོ་དང་ཀོ་རི་ཡར་ག་རེ་དེ་DHL་ལབ་ཡ་འགྲོ་དང་ཅིག་སར་བིས་ཡག་ག་དེ་ཚང་མ་མི་འདུག་ཡ། གང་ཞེ་ན་ད་དེ་མཉམ་དུ་ངེད་ཀྱིས་ཁོ་ཚོ་སྐད་ཆ་དྲིས་དུས་ཁོ་ཚོ་གི་མང་ཡག་ཤོས་དེ་DTDC་རེད། འོ་དེ་ཅིག་ཡོད་རེད་ཟེར། ངེད་ཀྱིས་ཁོ་ཚོས་ང་ལ་དང་པོ་བཏང་དུས་ང་ལ་ཧབ་ཏ་གཅིག་འགོར་གི་རེད་ལབ་སོང་། ཨོ་ཁེ། ར། བཏང་ལ་ད་ཁེ་བོ་འགྲོ་ཞུ་རེ་ཞུ་ར། ཨོ་ངའི་ཀ་སི་ཊ་མར་ལ་ད་དེ་ག་ཚོད་འགོར་གི་འདུག་ལ། ད་ངས་ཡིན་པ་ནི་ང་དེ་ཞུ་ར། མིན་ཏིང་ཅ་ལག་བརླག་ཡོད་མ་རེད། དུས་ཚོད་ལ་འབྱོར་དགོས་རེད། ཨ་ནི་ད་ཏག་ཏག་ཞིག་དགོས་རེད་ལ། ངེད་ཀྱིས་ད་ང་སར་བིས་སྤྲད་ས་ཞིག་ལ་ངེད་ཀྱི་རེ་སི་པོན་སི་བི་ལི་ཊི་ལེན་དགོས་ར། དེ་ཚང་མ་ཨ་ནི་ང་འོ་དེ་བྱེད་དུས་ཨ་ནི་དུས་ཚོད་ཞེ་པོ་འགོར། ད་ཉི་མ་10། ཧབ་ཏ་གཅིག་ནས་ཉི་མ་10་ཆར། ཨོ་ཁེ་ཌན། ཁྱེད་ལ་ག་ཚོད་འགོར། ཟླ་བ་གཅིག་འགོར། ད་ལྟ་མོ་རང་ལྟ་རྒྱུ་ཡིན་ན་མོ་རང་ཧ་གོ་གི་རེད། ང་ཚོ་ག་འདྲ་ག་ལ་ཞིག་མོ་ང་མེ་སེ་ཇི་སླེབས་ར། ང་ཡི་ཕར་འགྲོ་ར་ཡིན་ན་ཊེ་རེ་ཀིང་ནམ་བར་མི་འདུག་གང་མི་འདུག་ད་ག་པར་བརླག་གི་སྲིད། བའི་ཅན་སི་བརླག་པ་འགྲོ་བྱས་ན་ང་མྱངས་རོགས། དེ་བཞིན་ད་ང་སར་བིས་ལེན་ལ་དཔེ་ཐབས་ཤེས་མ་བྱས་མ་ན་བྱིན་ཡིན་ར། དྲང་པོ་ཤོད། ད་ད་རུང་ཁ་ཤས་ལ་ད་ངེད་ཀྱིས་རང་ཚོ་ད་རྒྱ་གར་ནས་ཨོ་ཌར་བྱེད་དུས་དེ་ནས་ལ་མེ་སེ་ཇི་སླེབས་ཀྱི་འདུག་ར། རང་ཚོ་ལ་ཡི་བོད་ཡིག་ལ་ངོ་ཤེས་པ་ཡོད་ན་ཧེན་ཌ་ཨོ་ཝར་བྱེད། That's also my service. ང་དེ་ག་སོང་བྱེད་ཐུབ་ཀྱི་ཡོད་ལབ་ནས་ལབ་ཡོད་ར། མཉམ་དུ་རི་སེན་ཊི་ལི་ད་ལྟ་ངེད་ཀྱི་རི་སེན་ཊི་ལི་ང་ཕེ་ཌེག་སི་ཀམ་པ་ནི་ལ་ངེད་ཀྱི་ད་ད་ལྟ་ཨོ་ཕིས་ཧེཌ་ཨོ་ཕིས་དེ་འདྲ་ལ་འབྲེལ་བ་བྱས་ནས་སྐད་ཆ་དཔེ་མང་བཤད་ཡིན། ད་རྒྱ་གར་ལ་སར་བིས་ཅིག་བྱེད་དགོས་འདུག་རྒྱ་གར་ལ་བྱེད་ན་ག་འདྲས་བརྟན་པོ་ཀུན་ཁོ་ང་ལ་ར། མིན་ཏིང་རང་ཚོ་ཅ་ལག་ཏག་ཏག་འབྱོར། བརྟན་པོ་ཅིག་འབྱོར། ཅ་ལག་དེ་དུས་ཚོད་ལ་འབྱོར། དུས་ཚོད་དེ་འགོར་གྱི་ཡོད་ན་ངས་ལབ་ཀྱི་ཡོད་ན་ཡང་ཉི་མ་15་འགོར་གྱི་ཡོད་ན་ཉི་མ་15་འགོར་གྱི་ཡོད་ན་འགྲིག་གོ་ར། ད་དེ་པར་མ་སླེབས་ན་དཔེ་ས་ར་བརླག་འགྲོ་ཆ་ན། ཨ་ནི་གང་ལ་ཟེར་ན་ཁོང་ཚོ་ཡོད་ན་ཕེ་ཌེག་སི་གི་སྔོན་མ་ཡིན་ན་རྒྱ་གར་ལ་བྱེད་དགོས་རེད་ལ། ཁོང་ཚོ་ཡང་ཕེ་ཌེག་སི་སར་བིས་འགྲོ་དགོས་རེད་ཟེར་ནས། ཕེ་ཌེག་སི་ག་རེ་འདུག་ལབ་ན་ཕ་ཆུང་ནི་རྒྱ་གར་ཁོ་རང་གི་ཁྲིམས་ནས་ཕེ་ཌེག་ང་ཚོ་ཡི་བལ་ཡུལ་ནས་ཁྲིམས་མ་འདུག་རྒྱ་གར་ཁོ་རང་གི་ཁྲིམས་ནས། ཅ་ལག་བཏང་ས་མི་དེ་ནི་ཨ་དྷར་ཀར་ར་ཤན་ཀར་དེ་མང་པོ་ཅིག་ཨའི་ཌི་པུ་རུཕ་དཔེ་མང་པོ་སློང་དགོས་ཟེར། གཅིག་བྱས་དེ་གཅིག་པོ་མ་རེད་ར། དེ་ལ་དུས་ཚོད་གཅིག་ལ་དང་པོ་ད་ད་ལྟ་རེ་བོ་གཞིས་ཆགས་འགྲོ་ཡིན་ན་སའུ་གཞིས་ཆགས་འགྲོ་ཡིན་ན་སའུ་ཁོ་རང་ལ་མེན་སི་ཊི་བེང་ལོར་འགྲོ་ཆགས་འགྲོ་ར། དུས་ཚོད་ལ་ད་སི་ཊི་ལ་ཕེ་ཌེག་སི་འགྲོ་དེ་ནས་ལོ་ཀལ་ཁོ་ཚོ་གི་ལོ་ཀལ་ཀོ་རི་ཡར་འགྲིག་ཡིན་ད། ད་དུས་ཚོད་དེ་རིང་རང་འགོར་ར། དེ་ད་ཡི་འགྲོ་ཕ་བཏང་ཚུར་བཏང་གྲུབ་ན་ཊེ་རེ་ཀིང་ནམ་བར་མི་འདུག་དེ་འདྲའི་ཆགས་དུས་ཨ་ནི་ང་རིསཀ་ལེན་གྱི་མེད་ཨ། གལ་སྲིད་ཅ་ལག་གཅིག་ཆག་པ་རོ་ཞུ་ན་ཨབ་ཌའུན་ཆགས་ད་ཅིག་མིས་པི་ལེ་སི་རོ་ཆགས་བྱས་ན་སུ་ཡི་ཁས་ལེན་གྱི་ཡོད་ར། རང་ཡང་ཀ་སི་ཊ་མར་གྱིས་ཡང་རང་སང་ངའི་མགོ་ལུས་ར། ཡང་ང་ཚོ་རོ་ཆགས་ཡིན་ར། དེ་བཞིན་ངེད་ཀྱིས་མ་བྱས་རི་ཛན་དེ་ཡིན་ར། ཨ་ནི་འདི་ཅིག་འདི་བྱས་ཐག་རིང་པོ་འདི་ཚོ་ཨ་ནི་རྒྱ་གར་ཁ་ཤས་ད་ལྟ་འདི་ལྡི་ལི་འགྲོ་ཡིན་ན་ང་རེ་གུ་ལར་ཀ་སི་ཊ་མར་གཉིས་གསུམ་ཡོད། ཨ་ཅག་ཁོང་ཚོ་ད་ལྟ་ད་མིང་འདོན་ན་འཇོག་ས་ད་ཡིན་ནའི་ད་ཡོད་རེད། ཁོང་ཚོ་མངགས་ཁོ་ཁོང་ཚོ་ག་ནས་མངགས་ཁོ་རེད། རྟག་པར་མངགས་ཁོ་རེད། ཁོང་ཚོའི་མངགས་དུས་ངོ་ཤེས་པ་དེ་འདྲ་ཡོད་ན་ཁོ་རང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ཨ་ནི་ཧེན་ཌ་ཨོ་ཝར་བྱས་ལ་གང་མི་འདུག་ཨ། ངས་དེ་ག་སེ་ངས་ཁོང་ཚོ་ལ་ད་ལྟ་ངས་རྒྱ་གར་ནས་ཀ་སི་ཊ་མར་སུ་གིས་ང་ལ་མེ་སེ་ཇི་བཏང་ཡོད་ན་ནི་བྱོས། ད་ཁ་ཤས་ག་བྲིས་འདུག་ང་ལ་ཀ་མེན་ལ། ངས་ཀ་མེན་དེ་ལ་ངས་སུ་ལ་བྲིས་འོ་ར། ཀ་མེན་ལ་ང་ལ་ག་རེ་ལབ་འདུག་ལབ་ན། ད་མ་ཤེས་ནས་ཡིན་ཆེ་བསམ་གནང་སྟངས་དེ་སུ་སུ་སུ་གི་དེ་རེད་བ། You didn't respond to India and Nepal customer. You only respond to foreigner. Is that true? I heard from people. ལབ་ས་ར། དེ་ན་ནི་མེ་སེ་ཇི་ལ་བཞག་ཡ། ད་ངས་གང་ལ་ན་ངས་ལ་རྒྱ་གར་གི་བཏང་གི་མེད་ལབ་ཡ་དེ་ངས་རི་ཛན་དཔེ་མང་པོ་བྲིས་ཟེར། ང་ག་དུས་ནས་ཀ་སི་ཊ་མར་སླེབས་ཡོད་རེད། རྒྱ་གར་ནས་ཡིན་ན་ངས་ཀྱི་འགྲེལ་བཤད་རྒྱག་འོར་ད་དེ་འདྲ་དེ་འདྲ་ཝོ་ཡིས་མེ་སེ་ཇི་བཏང་ངས་བཏང་གི་ཡོད། མེད་ན་ངས་ཀྱི་བྲིས་ཀྱི་ཡོད། ང་I'm taking order from དེ་འདྲ་དེ་འདྲ་རེད་ལབ་བྲིས་ཀྱི་ཡོད་ར། འདི་བྱས། ནེ་པཱལ་ལ་ཁ་ཅིག་ལ་ང་ཅ་ལག་ཉོ་ས་ཚང་མ་བལ་ཡུལ་ནས་རང་རེད། རང་ཚོ་ཏིས་ཅིག་བལ་ཡུལ་ནང་ལོགས་ལ་འདི་ཕྱིན་ན་ད་ཨ་ནི་ཡང་ ཚོང་འདི་འཇོག་སོ་ང་འདི་བྱེད་ཐུབ་མེད། ཁོ་རང་ཚོ་དེ་ལ་མིག་མདུན་ལ་བོ་ང་ཉོ་ས་ཚང་མ་བོ་ད་ནང་ལོགས་རང་རེད། ཁོ་རང་ཚོ་ཏིས་ཏིས་རྒྱུག་དགོས་ར། ད་ང་ཡི་དཀའ་ལས་རྒྱག་དགོས་རེད། ད་ཉི་མ་རྟག་པར་འགྲོ་དགོས་རེད། ཡར་འགྲོ་དགོས་རེད། མར་འགྲོ་དགོས་རེད། མེ་ཅིང་བྱེད་དགོས་རེད། འོན་ཇུ་ཕ་ནས་ཉོས་ན་ཕྱུ་པ་ཕ་ནས་ཉོས། ཚུར་ཚོང་ཁང་ཕ་ཕྱོགས་ཉོས། དཀའ་ལས་རྒྱག་དགོས་རེད། ད་འདི་ཚོ་གཉིས་ཀྱི་ད་ཀ་སི་ཊ་མར་གཅིག་ནེ་པཱལ་ལ་གཉིས་བྱེད་ཀྱི་མེད། རི་ཛན་གཅིག་ད་ར། དེ་ཚང་མ་རག་དགོས་རེད། ཏིས་གཅིག་རྒྱུག་དགོས་རེད། ད་སོ་སོ་ཚད་ཐུབ་པ་བྱེད་དགོས་ར། ཀ་ལེག་ཤན་སོ་སོས་བདམས་ཐུབ་མ་ཐུབ་ལ་ཡི་དེ་ར་འོ་དེ་རེད་ར། ཨ་ནི་ཕོ་རི་ནར་གཅིག་པོ་ལ་དང་ཆུ་ལ་འདུག་བ། ད་ only response foreigner in that, is that true ལ་དྲིས་ཤིག་ད། ད་ག་ལ་ན་ཕྱི་ལུང་པ་ལ་གང་ལས་ལོག་དང་ཀོ་རི་ཡར་སར་བིས་ལས་ལོག་དང་ཨ་རི་འགྲོ་ན་ཉི་མ་གཉིས་ལ་འབྱོར་དགོས། ཁེ་ན་ཌ་འགྲོ་ན་ཉི་མ་གཉིས་དང་གསུམ་བར་ལ་འབྱོར་དགོས། ཡུ་རོབ་འགྲོ་ན་ཉི་མ་གསུམ་འགོར་དགོས། དེ་བཞིན་ཁོ་ཚོ་སར་བིས་བྱེད་ལས་ལོག་ཅ་ལག་ལ་ཡི་མ་རེད། དུས་ཚོད་ལ་འབྱོར་དགོས་རེད། ཨ་ནི་གཉིས་ཀ་ལ་འདུག་དགོས་རེད། ཕ་ཕྱོགས་དེ་ཨོ་ཌར་བྱེད་མཁན་ལ་དུས་ཚོད་ལ་འབྱོར་དགོས་རེད། ང་ལ་ཡི་ཅ་ལག་བཏང་དུས་ཅིག་ཏག་ཏག་ཅིག་དགོས་རེད་བ། འོ་དེ་རེད་ར། ཨ་ནི་ཁ་ཤས་ཀྱིས་ད་ཨེ་ནི་བིན་བྲིས་ཤག་ཡོད། ཀོ་མེན་ཊི་ད་ཀོ་མེན་ཊི་ཡག་པོ་བྲིས་མཁན་ང་ལ་ང་རང་གི་ཧ་གོ་རང་ཚོ་ཉིད་ཀྱི་པེ་ཇི་ལ་དཔལ་འཛོམས་ཕྱུ་པ་གི་པེ་ཇི་ནང་འདྲ་ད་རི་བིའུ་ནང་ཡོད་རེད་ད། ཀ་སི་ཊ་མར་གྱི་ཨོ་ཌར་བྱེད་ཙང་རི་བིའུ་ད་ད་ག་སེ་ཁོ་ཚོས་བྲིས་ཀྱི་མི་ཁྱེར་ད། ད་ག་སེ་ཡག་པོ་མེད་ན་ཡག་པོ་འདུག་ལབ་ནས་ད་བྲིས་ཀྱི་མི་ཁྱེར་ད། དངོས་གནས་ཇེ་ནུ་ཝིན་ཕི་ལིང་བྱེད་རྒྱུ་འདི་ཚོ་གི་བྲིས་ཡོད་རེད། ཚང་མ་ང་ལ་ཚང་མ་ཁ་ཤས་མེག་སི་མམ་གི་ང་ལ་རི་བིའུ་བྲིས་བཏང་གོ་ད། ང་ལ་ཐུགས་རྗེ་ཆེ་རེད་ནས་བྱེད་སྟངས་འདི་ཚོ་ར། ད་མི་ངས་ཁ་ཤས་ཅིག་ད་གང་ཤེས་མི་གོ་སི་ལ་ཡ་འགྲོ་དང་ཉམས་མྱོང་ཡོད་མ་ར། ད་ཨོ་ཌར་སྤྲད་ཡོད་མ་ར། ང་ཡིན་ད་ཌིལ་བྱས་ཡོད་མ་ར། དེན་ཁོ་ཚོ་གི་རི་པ་ལའི་དེ་འདྲ་བྲིས་གོ་ར་ད། ད་འདི་བྲིས་ངས་བྲིས་དུས་ད་ཀོ་མེན་ཊི་བྲིས་ས་ལ་མི་འདི་ནས་གོ་སི་ལས་ད་རང་ཚོ་དྲང་པོ་ཤོག་ར། ང་ད་ལ་སར་བིས་ལེན་ཡོད་ན་ལས་ད་ང་འདི་ནས་ཨོ་ཌར་བྱེད་མྱོང་ཡོད། ང་ཡིན་ཌིལ་བྱེད་མྱོང་ཡོད། ང་ཡིན་སྐད་ཆ་བཤད་ཡོད་ན་ངའི་གཤིས་ཀ་འདི་ལ་གོ་ར་གི་ངའི་ཀ་སི་ཊ་མར་མཉམ་དུ་སྐད་ཆ་བཤད་སྟངས་དེ་ད་ང་ཏིས་ཅིག་ང་ཧྥ་རེང་ཡོད་ར། དྲང་པོ་ཞིག་ང་ནེ་ཅར་ཁོ་རང་ཧྥ་རེང་ཡོད། ཨ་ནི་འཚེར་དགོས་ཡ་དེ་ཡོད་མ་རེད་ཡ། ཡིན་ནའི་ང་སྐད་ཆ་དཔེ་ཧྥ་རེང་བྱེད་ཀྱི་ཡོད་ར། ཅིག་བུ་སུ་རྡོག་རྡོག་ཤེས་མི་ཡོད། ད་དེ་གི་ཁ་ཤས་ད་ང་རུཌ་འདུག་ལབ་ངས་ཁྲིད་དུ་བསམ་སི་ག་བ་མཐོང་ཡོད་ད། དེ་ང་སི་ཊེ་རེཊ་ཤོར་སྙིང་མི་འདུག་ཡོད། འོ་དེ་རུ་རུཌ་འགྲོ་སྐད་ཆ་དང་རུཌ་ཡོད་རེད་འགྲོ་ཁྲིད་ཤི་ད། I don't know ད་དེ་གོ་རྒྱུ་རེད། ད་དྲི་ངན་དེ་ཤོར་ལ་གོ་རྒྱུ་རེད། འདི་བཞིན་རེད་ར་བྲིས་སྟངས་དེ། ཨོ་ཁེ། ཨ་ནི་ད་ཡང་ནེག་སི་ཀོ་མེན་ཊི་དེ་ལ་གང་བྲིས་འདུག་ན། She is selling so much expensive, so be careful, my friend, my Tibetan friend ལ་བྲིས་ངེས་ཤིག་འདུག་ར་ཡ། ད་ཀོ་མེན་ཊི་ནང་བྲིས་ར་ཡིན་ཅེས་ད། ཨ་ནི་I think འདི་ཉུང་ཉུང་ད་ཡོད་ས་མ་རེད་ཡ། ང་དེ་ནས་ཁ་ཤས་ལ་ད་གོང་ཆེན་པོ་འདུག་ཅ་ལག་འདི་གོང་ཆེན་པོ་འདུག་ཆུང་ཆུང་འདུག་ལབ་ཡ་བྱོས་རོགས། དང་པོ་ཨོ་ཌར་བྲིས་འདུག་ཨོ་བི་ཡས་ལི་རང་ཅ་ལག་ཨོ་ཌར་བྱེད་དུས་དང་པོ་ཉིད་སྐད་ཆ་དྲི་གི་རོགས། གོང་ཚད་ག་ཚོད་རེད། ནི་བཏང་གླ་ག་ཚོད་འགྲོ་གི་རེད། ཨ་ནི་རང་གི་སར་བིས་ཅར་ཇི་ག་འདྲས་ལེན་གྱི་ཡོད། ཨ་ནི་རང་ག་འདྲས་བྱེད་ཀྱི་ཡོད། ཨོ་ཌར་ལ་ཉི་མ་ག་ཚོད་འགོར། དེ་ཚོ་བེ་སིག་ཀོ་ཤན་དེ་གྲས་ཡིན་པ་ར། ང་ལ་ཀ་སི་ཊ་མར་མང་པོ་གིས་ང་ལ་ཀོ་ཤན་ཨོ་ཌར་དང་པོ་སྤྲད་ད་ར་ཏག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 ་ལ་འགྲིག་མ་ར། དང་པོ་ང་ལ་སྐད་ཆ་དྲིས་ར། དེ་རང་ག་བ་ནས་རེད། ཉིག་པིན་ཕ་དྲིས་རང་ག་བ་ནས་ཡིན་པས། དེ་ཚོ་སྐད་ཆ་དྲིས་དགོས་ར་རེད། ཊརན་བའི་ཊརན་བྱས་ན་ང་ཚོ་སྐད་ཆ་བཤད་ཀོན་ཝར་སེ་ཤན་བྱས། ཨ་ནི་འདི་ལ་བའི་འགྲོ་གོང་ཚད་འདི་འགྲོ་གི་རེད། འདི་འདྲ་ལ་འདི་རེད། ཨ་ནི་སའི་ཛི་ལ་བའི་འགྲོ་གོང་ཚད་ཨབ་ཌའུན་ག་ལ་འགྲོ་གི་རེད། སའི་ཛི་ལ་འགྲོ་གི་རེད། ག་འདྲས་རེད། ཨ་ནི་ཀོ་ལི་ཊི་ལ་རས་ཆ་གོ་ཅན་རས་ཆ་སིལཀ་རྒྱུ་ཆ་ག་འདྲས་དགོས་དེ་ཚང་མ་ང་གིས་འགྲེལ་བཤད་རྒྱག་འོར་ད། ཀ་སི་ཊ་མར་ཡིན་ཚུར་ལབ་འོར་ང་ལ་འདི་འདྲས་དགོས། ང་ལ་གོང་ཆེན་པོ་མོ་གོང་ཏག་ཏག་དགོས། ང་ལ་ཡིན་ནའི་ང་ཆང་ས་བྱེད་དུས་ཡིན་ང་ལ་དེ་ཏིས་ཅིག་ཨེགས་ཀླུ་སིབ་དེ་འདྲས་འདུག་ད། བ་ན་ར་སི་ཏིས་ཅ་ལག་ཡག་ནས་སྟོན་རོགས། དེ་ལ་པ་ཀོ་ལི་ཊི་སྟོན་དགོས། དེ་ལ་པ་པེ་ཤ་ལབ་འོར། དེན་ཅ་ལག་ཉོས་རེད། གལ་སྲིད་ད་དེ་ལ་ངེས་བྱོས་ར་སྙིང་རྗེ། ད་དེ་པིན་གོ་སི་ལ་ཡོད་ཀྱི་རེད་ཤོར། ཨ་ནི་ད་བྲིས་ན་འགྲོ་དེ་དེ་པ་ལེན་གན་ར། དེ་ད་དེ་ཡང་སོ་སོ་གི་དེ་ར། ད་བྲིས་ཆོག་བྲིས་མ་ཆོག་ལ་དེ་མ་ན་ཡིན་ཅེ། ད་བྲིས་ངེས་ཅེ་བྲིས་ད་ག་མ་ར་ངེས་ཀྱི་ཨེགས་པ་ལེ་ནེ་ཤན་བྱེད་རོ། དེ་སུར་འདུག་མ་ཡ་ཀེ་ཇི་རོ་ཅི་འདུག་ར། And then ཡང་ཀོ་མེན་ཊི་གཅིག་ལ་ཁ་སང་སྤང་དེ་ལ་ད། Hi Liz, we are also customers Liz. Please reply me if you don't want to sell, then it's okay Liz. Never bother you Liz ར། ངེད་ཀྱི་རི་པ་ལའི་བྲིས་ཡོད་ར། ཁོ་ཚོ་གི་མེ་སེ་ཇི་བཏང་ང་ར་རི་པ་ལའི་ཏག་ལན་བྲིས་ཡོད་ར། བྲིས་ནས་ཡང་ང་ཐུ་ཊའི་མིང་ཨབ་ཌའུན་ཆགས་སྲིད་ར། ཨ་ནི་ད་ཉི་མ་མང་པོ་ཕྱིན་རེད་རི་པ་ལའི་བྲིས་ན་ཁོང་ཁྲོ་ཟ་གི་ར། ཉི་མ་ཨ་ལི་མཚན་གཅིག་དེ་འདྲ་རེད་ད། དེ་རིང་སྤྲད། དེ་རིང་ནེག་སི་ཊི་ཌེ། ཨ་ནི་ཡང་སང་ཉིན་ཞོགས་ཀས་བར་དུ་ཏིས་ད་པེ་ཤེན་སི་དགོས་ཡོད་ཀྱི་རེད་ད། ང་ཚོ་ལ་བ་ནི་ངེད་ཀྱི་རི་པ་ལའི་སྤྲད་ཐུབ་ཐུབ་སྤྲད་ཡོད་རེད་ད། ཨ་ནི་ང་ཡང་ཀ་སི་ཊ་མར་ཡིན། རང་ཚོ་ཨིན་ཊར་བྱེད་ད་མོ་གི་ང་ལ་བྲིས་སྟངས་ཤིག་ང་ཚོ་ཏོག་ཏོག་བྲིས་ཤོག་ཨ་ནི་ནེག་སི་ཊི་དེ་བིན་བྲིས་ཤིག་ད། ཁྱོད་རང་ད་ more focus on abroad ལ་སྲ་ཕྱི་རྒྱལ་ནས་གཅིག་པོ་ལ་ཕོ་ཀ་སི་བྱེད་ལ་ཤོག I'm also business woman too. Every time I didn't differentiate anyone ལ་སྲ་དེ་ང་ཡི་བྱེད་ཀྱི་མེད་ཡོ། དྲང་པོ་ཤོག་རྒྱ་གར་ཡོད་ན་རེད། བལ་ཡུལ་ལ་ཡོད་ན་རེད། ཕྱི་རྒྱལ་ལུང་པ་ལ་ཡོད་ན་རེད། ང་ལ་པེ་ཤ་དགོས་ཡ་དེ་ངེད་ཀྱི་བཙོང་དགོས་ཡ་པེ་ཤ་དེ་ང་ལ་ག་རེ་བྱུང་ནས་པེ་ཤ་ནེ་པ་ལི་པེ་ཤ་དེ་ར་ཡ་རེད་ར། ད་ཁོ་ཚོ་གི་ལབ་སྟངས་ཅིག་ཨེ་འདྲ་རུ་ཅིག་གལ་སྲིད་ཅ་ལག་མི་འདུག་ན་མི་འདུག་ལབ་ཡི་རེད། ཁོ་ཚོ་བསམ་པ་ལ་ཨེ་འདྲ་བསམ་གི་ཟེར། དབྱེ་བ་རུ་ཅིག་ཡིན་མེད་སུ་ཅ་ལག་ར། ཅ་ལག་སུ་first come first སུ་ཡི་ཨོ་ཌར་དང་པོ་སྤྲད་སོང་པང་གདན་འགྲོ་བས་ན་གང་ཡིན་ན་ཁ་སང་ང་སླེབས་དུས་པང་གདན་ཀ་ལར་དེ་འདྲ་ལ་ཀ་ལར་སྙིང་རྗེ་མོ་སྙིང་རྗེ་མོ་སླེབས་འདུག་དེ་ཚོ་རྐང་པང་གསུམ་བཞི་ལྔ་གསུམ་གཉིས་གསུམ་དེ་འདྲ་མི་འདུག་ཡོ། སུ་གཉིས་ལ་གི་ང་ལ་ཨོ་ཌར་བྱས་ན་དེ་ལ་ཆེད་དུ་བཞག་ཡི་ར། ཀོན་ཕོམ་རེད་ཀོན་ཕོམ་རེད་ལབ་ན་ང་ཆུ་ར། ཨ་ནི་འོ་དེ་འདྲ་བྱེད་དུས་ཨ་ནི་ཕ་ཇོ་དེ་ལ་དེ་ཅིག་ཕོག་ཤག་ཡོ། ངའི་out of stock ལ་ར། ད་ཡོད་དེ་བྱས་ན་རི་པ་ལའི་བྲིས་ཤག and then that's all, that's also okay, sorry ལ་ཡར་ད་གོང་ད་next time order སླེབས་རི་སི་ཊོག་ཆགས་པ་རོ་བྱས་ན་ཨ་ནི་ཨབ་ཌེ་ཊི་བྱེད་ཡོང་ར། པང་གདན་གསར་པ་སླེབས་པ་རོ་བྱས་ན་གལ་སྲིད་ནང་ཨོ་ཌར་ཉོས་ན་འགྲིག་རེད། ཁ་མི་འདུག་ར། ཡ་ཨིན་སི་ཌེན་ཊི་ཁ་ཤས་ལ་ང་ཡི་རྒྱ་གར་ལ་དེ་ཅ་ལག་བཏང་ཡ་དང་དེ་ཚོ་གི་བྱེད་དུས་ཡང་ཁ་སང་ཐེངས་གཅིག་ང་ཚོ་ང་ལ་ཁ་ཆགས་ལ་ན་དེ་ནས་ནི་ཡུ་རོབ་ས་ཆ་ནས་ཨོ་ཌར་ཞིག་སླེབས་ར། ཨ་ནི་ཨོ་ཌར་ཚར་རེད་ར། མོ་གིས་ང་ལ་སོ་ཡུ་རོབ་ལ་མ་བཏང་རོགས་བྱེད། ལྡི་ལི་ལ་བཏང་རོགས་བྱེད་ལ་ཟེར། ངས་ནི་དང་པོ་ཉིད་ལ་ངས་ག་དུས་ནས་དྲིས་འདུག་ངས་ཀྱི་རྒྱ་གར་ལ་སར་བིས་བྱེད་ཀྱི་མེད་ལ་ལབ་འོ་ར། ད་ལྡི་ལི་བར་དུ་བཏང་རོགས་བྱེད། ཨ་ནི་ལྡི་ལི་བར་དུ་ཨོ་ཁེ། ཁ་ཤས་ན་མཚམས་མཚམས་དེ་ནས་བྷས་འགྲོ་འོ་ར། ད་ངས་བྷས་ལ་བཏང་ཡ་དེ་རི་སི་ཀི་ཡོད་ར། ད་མཚམས་མཚམས་ཅ་ལག་ཨབ་ཌའུན་ཆགས་མ་སྲིད་མ་རེད། ཆགས་སྲིད་ཀྱི་རེད། བཏང་མྱོང་ཡོད་ཡང་ཆགས་མ་སོང་ར། ད་ལྟ་བར་ད་ཞུ་ར། ཡིན་ན་ངས་བཏང་མྱོང་ཡོད། བཏང་ནས་ག་ཆགས་སོང་ལབ་ན། བཏང་རེད། ད་བྷས་དེ་གང་རེད་རེད། བལ་ཡུལ་གྱི་བྷས་རེད། ནས་དེ་རྒྱ་གར་ལ་འགྲོ་དུས་ཊའི་མིང་དེ་ཕྱི་རྒྱལ་ལུང་པ་རུ་ཏག་ཏག་ཏག་མི་འདུག་ཨ། བྷས་སླེབས་ལ་ཕར་ཕྱི་པོ་སླེབས། ཅ་ལག་དེ་ཁོང་ཚོའི་ཨོ་ཕིས་ལ་མ་བསྐྱལ། ཀ་སི་ཊ་མར་དེ་འདི་ཉིན་མོ་དེ་ལ་ལྡི་ལི་སླེབས། ཨ་ནི་ནེག་སི་ཌེ་ཅ་ལག་ལེན་ག་འགྲོ་དུས་ནི་ཀ་སི་ཊ་མར་ས་ཆ་གཞན་པ་ལ་འགྲོ་ས་འདུག་ད་སླེབས་ནས་འདི་འདྲ་ཞིག་ཏུ་ཨབ་ཌའུན་བྱེད་མི་སྲིད་ཞིག་ཅ་ལག་དེ་རང་ཅག་པེ་ཤ་པེ་མེན་ཊི་སྤྲད་ཡོད་མ་རེད་ད། ཧ་ཡ་ཁ་ན་ང་ཡི་ངེད་ཀྱི་སར་བིས་ལེན་ཡོད་ན་ཁོང་ཚོ་ཉམས་མྱོང་ཡོད་ཀྱི་རེད། ཅ་ལག་ཚང་མ་སར་བིས་བྱེད་ཚར་ཀོ་རི་ཡར་ཚང་མ་བཏང་ཚར་རེད། གཞི་ནས་ང་ལ་པེ་མེན་ཊི་ང་ལ་སླེབས་གོ། ངས་དེ་ག་རིགས་ལེན་བྱེད་གོ། ངེད་ཀྱི་ད་ད་ལྟ་བར་དུ་ང་ཚོ་ང་ལ་ཨེ་འདྲ་ཐུག་ཡ་ཆགས་མ་སོང་། པེ་ཤ་མ་སྤྲད་དེ་འདྲ་བྱེད་མཁན་བྱུང་མ་སོང་ར། ཡིན་ནའི་ད་དེ་ངེད་ཀྱི་ད་ལྟ་དེ་ཆུང་ཆུང་ཨིན་སི་ཌེན་ཊི་ལ་ད་དེ་འདྲ་ང་ད་ཆུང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 ་དེ་འདྲ་བྱུང་མྱོང་ཡོད། ད་དེ་ད་ལྟ་ཆུང་ཆུང་ཞིག་ངས་ད་རྒྱ་གར་ཞིག་དེ་ལ་ལབ་དགོས་དེ་རི་ཛན་འོ་དེ་ཡིན་པ། ད་ལྡི་ལི་བར་བཏང་ར། ད་མོ་ངེད་ཀྱི་བྷས་འགྲོ་ཡ་དེ་སྔོན་བྱས་ན་དེ་རིང་འགྲོ་ན་སང་ཉིན་དགོང་དག་སླེབས་པ་རེད། ད་ཁོ་ཚོ་དགོང་དག་སླེབས་དུས་བྷས་དེ་ཕྱི་པོ་སླེབས་འདུག་བ། ཨ་ནི་ངའི་ཀ་སི་ཊ་མར་དེ་ལྡི་ལི་ལ་སླེབས་འདུག་ལྡི་ལི་ལེན་ག་འགྲོ་དུས་བྷས་དེ་ཅ་ལག་དེ་ཕྱི་པོ་ཆགས་ནས་ཁོ་ཚོ་གིས་མི་སྐྱ་གཉིས་དེ་ཨོ་ཕིས་ལ་བསྐྱལ་མི་འདུག་ད་གང་ལ་བྷས་དེ་བཞག་ས་སི་ཊེ་ཤན་གཞན་པ་ལ་བཞག་འགྲོ་ཡོད་ས་ར། སང་ཉིན་ཞུ་ཡོང་ལ། ཨ་ནི་གཞན་པ་ཀ་སི་ཊ་མར་དེ་གཞན་ཡང་གཞིས་ཆགས་འགྲོ་བཞིན་ཡིན་ས་ར། ཨ་ནི་གཞིས་ཆགས་འགྲོ་བཞིན་འགྲོ་འདུག་བ། གོང་ས་སླེབས་ར་མོ་པོ་ནི། ད་ཡང་འདི་ཆོས་ཅ་ལག་གོ་ཡ་མེད་མ་མེད་ང་ཕོན་བཏང་རེད་བཏང་ཚེ་ཅ་ལག་ཕར་བཞག་ཚུར་བཞག་དཔེ་མྱངས་ཟེར་ར། ཁྱེད་ལ་ཟེར་ཅ་ལག་རི་ཊརན་ལེར་ད། ང་རང་རང་ལེན་ཤོག་ལ། ད་ངས་འདི་གི་མོ་ཊ་པེ་ཤ་འགྲོ་འོ་ར། འདི་པེ་ཤ་གོ་མི་ང་རང་འགྲོ་བཏང་མོ་ཊ་བཏང་ལ་བཏང་འོ་ར། མོ་ཊ་ལ་བཏང་ན་ཅ་ལག་པེ་ཤ་བཏང་འོ་ར། འདི་ང་རང་ཡིན་དྲན་ར། ཨ་ནི་ཚུར་ལ་འདི་ཚུར་ཁྱེར་ནས་སླེབས་འོ་ར། ཌ་བལ་ཨབ་ཌའུན་གཉིས་ཀ་ངའི་པེ་ཤ་སྤྲད། ཅ་ལག་འདི་ང་རག་ས་ད་བཞག་བཞག་ར་ད། ད་ཅ་ལག་འདི་ཁ་ཅིག་ག་ལ་རེད། ད་འདི་པ་ནི་ལོ་སི་ར། ད་ཁ་ལ་ན་ཀ་སི་ཊ་མར་སྙིང་ལ་ཨེ་ཌི་ཝན་སི་ལེན་ཡོད་མ་རེད། ཚང་མ་བཟོས་ཚར་རེད། རེད་ཇ། བཙེམ་ལ། ཊ་རན་སི་པོར་ཊེ་ཤན། ལོ་སི་ར། ད་འདི་ཅ་ལག་འདི་ལྷས་ལས་དེར་ད། ད་འདི་སའི་ཛི་གཅིག་པ་གཅིག་རྐྱང་འདི་ཀ་སི་ཊ་མར་འདི་ནས་ཨོ་ཌར་ལེན་མ་རོ། ཁ་ལ་ཚང་མ་ཡི་གཟུགས་པོ་བཟོ་ལྟ་ཚང་མ་ཁ་ཁ་ར། འདྲ་བོ་འདྲ་བོ་ཡོད་ན་ཡང་ད་ཁ་ཁ་ལ་དོ། ཨ་ནི་མེ་ཇར་མེན་ཊི་ལས་དུས་ནི་ང་ཚོ་ཕྱུ་པ་དེ་ཕི་ཊིང་གོན་ར། ཏག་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 གོན་ར། ཨ་ནི་འགྲིག་མི་འདུག་ཡ། ད་དེ་ལྷག་ར། ད་དེ་འདྲ་བྱེད། ཅ་ལག་ཆེ་ལྷག་ཨིན་སི་ཌེན་ཊི་ཆུང་ཆུང་ཞིག་ད་དེ་ཚོ་ངས་ད་ག་ཤེས་དགོས་ཤེར་བྱེད། ད་ག་ལ་ན་རྒྱ་གར་ལ་བྱེད་ཀྱི་མི་འདུག་རྒྱ་གར་ལ་བྱེད་ཀྱི་མི་འདུག་དཔེ་འོང་འདི་དཔེ་མང་པོ་སླེབས་སོང་ཡ། ཨ་ནི་ཡང་འདི་གི་ངའི་འགྲེལ་བཤད་ཆུང་ཆུང་ཞིག་རེད་ར། ད་ནེག་སི་ཊི་དེ་སར་བིས་ཅར་ཇི། སར་བིས་ཅར་ཇི་སྐད་ཆ་དྲི་མཁན་མང་པོ་དཔེ་འདུག་ར། སྔོན་མ་ལོ་འདི་ཁ་སང་ལ་དེ་ལོ་གསར་སྐབས་ལ་ངེད་ཀྱི་བི་ཌིའོ་བཟོ་དུས། ལོ་གསར་གྱི་བི་ཌིའོ་སྐབས་ལ་ངེད་ཀྱི་སར་བིས་ཅར་ཇི་མི་འདོད་པ་ལས་ཅི་ཏོ་སོ་སོ་གི་ག་ཚོད་བྱེད་ཀྱི་ལས་དེ་ཡོད་ཨ། འོ་དེ་རེད་ར། འོ་དེ་ཚོ་སྐབས་དུ་ད་དེ་ཨོ་ཌར་ཉམས་མྱོང་ད་ལོ་གཅིག་ད་ང་དེ་ཕྱིན་ནས་ལོ་གཉིས་པ་ཀམ་པི་ལིཊ་ཆགས་འོར་ཡོད། ད་ང་ཚོ་ངེད་ཀྱི་དེ་བི་ཛི་ནེ་སི་དེ་འགོ་བཙུགས་ནས་ར་ཡག་པོ་ཡག་པོ་ཡག་པོ་བྱེད་ངེས་ར་ཟེར་ར། ད་སར་བིས་ཅར་ཇི་དེ་ངེད་ཀྱི་ཁ་སང་ལ་སི་ལོ་གསར་བར་དུ་ལོ་གསར་བར་དུ་རང་ངེད་ཀྱི་ཁོང་ཚོ་ལོ་གསར་ལ་བི་ཌིའོ་བཟོ་དུས་པ་ནི་ལ་རང་ཚོ་ག་ཚོད་སྤྲད་སྤྲད་ཊིབ་སི་བྱེད་སོང་། ད་ཕྱི་རྒྱལ་ལ་མ་སོང་ན་ཊིབ་སི་བྱེད་སོང་ར། སར་བིས་ནང་འགྲོ་ན་ག་ཚོད་སྤྲད་ན་འགྲིག་སྤྲད་ངེས་བྱིན་ན་དཔེ་ཡག་པོ་སྤྲད་དུ་ཐུགས་རྗེ་ཆེ་ར། རྒྱབ་སྐྱོར་བྱུང་བ་དང་དངོས་གནས་བ་ཐུགས་རྗེ་ཆེ། ད་མེད་ན་ཡང་བྱས་ཐོས་མ་ཁ་ལང་སོ་སོ་གི་ངེད་ཀྱི་ག་ཚོད་སྤྲད་སྤྲད་ལ་འདྲ་ཡོད་ར། ད་དེ་དྲང་པོ་བཤད་ན་ད་སར་བིས་ཅར་ཇི་དེ་ང་ལ་ཀོ་མེན་ཊི་བྲིས་མཁན་མི་འདུག་མི་འདུག་སར་བིས་ཅར་ཇི་ལེན་དགོས་རེད། བི་ཛི་ནེ་སི་བྱེད་དུས་ད་དེ་སྟ་ལེན་དགོས་རེད། ཁ་ལ་འགྲོ་སོང་ད་ང་འགྲོ་ར། ང་བའུ་ད་གཅིག་པོ་ས་ཆ་ངའི་བའུ་ད་ས་ཆ་གཅིག་པོ་ལ་མ་ང་དུས་ཚོད་བཏང་དགོས་རེད། ཊའིམ་སྟོན་དགོས་རེད། ཨ་ནི་ཕ་དེ་ཚེ་གལ་སྲིད་ཅ་ལག་ཉོས་ཚར་ནས་ཅ་ལག་ཉོ་ས་དེ་པ་ནི་ཡིན་གཅིག་བའུ་ད་གཅིག་པོ་མ་བའུ་ད་ནི་ཡང་ང་ཐག་རིང་པོ་གེ་སར་འགྲོ་ཕར་འགྲོ་ཚུར་འགྲོ་ཨབ་ཌའུན་འགྲོ་མོ་ཊ་པེ་ཤ་འགྲོ་ཅ་ལག་མང་པོ་ཡིན་ཊེག་སི་འགྲོ་ཆར་པ་རྒྱག་དུས་ཊེག་སི་འགྲོ་ད་དེ་ཊེ་རེ་ཝལ་པེ་ཤ་དེ་ཚོ་ཡོད་རེད་བ། ད་འདི་ཚོ་ཨེགས་པེན་སིབ་འདི་ཚོ་ད་ངེད་ཀྱི་འདི་ཚོ་འགྲེལ་བཤད་ད་ཌི་ཊེལ་ཐོག་ད་ཨན་ཌར་སི་ཊེན་ཌི་བྱེད་ཡོད་ཀྱི་འདུག་ག་ཟེར། སོ་སོ་ཡིན་ན་པུ་ལིང་ད་ང་ཚོ་མར་ཀེཊ་ཅིག་ལ་ཅ་ལག་ཅིག་ཉོ་ག་འགྲོ་དུས་ག་ཚོད་འགྲོ་སོང་ད། ཡིན་ད་ཕྱུ་པ་ཅིག་ཉོ་ག་འགྲོ་རེད་དེ་ཡང་ཟུར་ལ་ཨབ་ཌའུན་གྱི་ཅ་ལག་ཉོ་ཡ་དང་འདི་ཚོ་ཁྱེད་རང་ཊེ་རེ་ཝལ་ཁོ་རང་པེ་ཤ་འགྲོ་གི་ད་བསམ་ཡག་པོ་གནང་ན་ར། ད་ཕྱུ་པ་ཉོ་ག་ད་ས་གི་སོ་སོ་གི་བ་ཇེཊ་ཅིག་ཡོད་ན་འགྲོ་གི་ར་ཡ། ད་འདི་ཨབ་ཌའུན་ཁོ་རང་བསམ་བློ་བཏང་ད་ང་ཡི་འོ་འདི་བཞིན་འགྲོ་གོ་ར། ཅ་ལག་ཁྱེར་འཇུག་གོ་དུས་ཚོད་བཏང་། ད་ངས་བྱེད་གོ་རེད། དེ་ངེད་ཀྱི་བི་སི་ནེ་སི་རེད། ད་ནི་སྤྲད་མཁན་བྱས་ན་སྤྲད་ཀྱི་འདུག་ར། མ་སྤྲད་མཁན་བྱས་ན་ད་མེད་ན་ཡང་ད་བྱས་ཡོད་མ་ཉན་གྱི་ག་ཚོད་རེད། ད་འདི་བྱས་ལོ་གསར་བྱས་ལ་ཕྱིན་སོང་། ལོ་གསར་བྱས་ནས་བྱས་ནས་ངས་ལཱ་སི་མར་ཆི་དེ་ནས་ངེད་ཀྱི་སར་བི་སི་ཅར་ཇི་ལེན་གྱི་འགོ་བཙུགས་ཚར་ཡིན་པ། སར་བི་སི་ཅར་ཇི་ཞུ་ཡོད་རེད། ད་ངེད་ཀྱི་ད་ལྟ་བི་ཌི་ཡོ་འདི་ལ་ཨབ་ཌེ་ཊི་བྱེད་དགོས་གཅིག་འདི་ཆགས་སོང་། སར་བི་སི་ཅར་ཇི་ལེན་གྱི་ཡོད་ད་ར། ད་ད་ལྟ་བར་དུ་ལོ་གསར་ཚར་ནས་ང་ལ་ཨོ་ཌར་སྤྲད་མཁན་དེ་ཚོ་ཚང་མས་ཧ་གོ་གོ་རེད། ངས་སར་བི་སི་ཅར་ཇི་ལེན་གྱི་འདུག་ལ། ངས་ལེན་གྱི་ཡོད། དེ་སོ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 ་གི་ངེད་ཀྱི་ཀེ་ཊི་གོ་རི་གཉིས་གསུམ་བཟོས་ཡོད་རེད། འདི་རང་ཚོ་ཧ་གོ་གི་འགྲོ་ན་ང་ལ་ཕེ་སི་བུག་ག་རེ་སོ་རི་ཨིན་སི་ཊ་གྷ་རམ་ལ་ང་ལ་DM་བྱས་ནས་སར་བི་སི་ཅར་ཇི་ག་ཚོད་རེད་ལ་ངེད་ཀྱི་དེ་གི་རེ་ཏག་ཏག་རེ་སི་ཅིག་ལབ་བསམ་སོང་། རང་ཚོ་ཨོ་ཌར་བྱས་ན་ངེད་ཀྱི་ཨིན་སི་ཊ་གྷ་རམ་ངས་ག་དུས་ལབ་ཡོད་ཡོད། ཁ་སང་དེ་བི་ཌི་ཡོ་བཟོས་དུས་དེ་ངས་དེ་ནས་ངས་རྟག་པར་མེན་ཤན་བྱས། DM me on དཔལ་འཛོམས་ཕྱུ་པ་གི་ཨིན་སི་ཊ་གྷ་རམ་ལ། ག་ལ་ན་ང་ཨིན་སི་ཊ་གྷ་རམ་ལ་སྟབས་བདེ་བོ་དཔེ་འདུག་ངེད་ཀྱི་ཅིག་ཕོར་མེ་ཊི་ཅིག་བཟོ་བཞག་ཡོད་རེད། ཨིན་སི་ཊ་གྷ་རམ་ལ་ང་ཡི་མེ་སེ་ཇི་སླེབས་པ་ཙམ་ངས་རི་པི་ལའི་བྲིས་ཐུབ་ཐུབ་བྲིས་ཡོད་ར། ད་ལྟ་བུ་ནི་ང་ལ་མེ་སེ་ཇི་དང་པོ་ཤོག་ད་ལྟ་ཡི་དེ་རི་ཀུ་ཨེ་སི་ཊི་དང་འདི་ཚོ་ལ་ལྟ་ན་ར་ཡ་དང་པོ་ཤོག་རི་ཀུ་ཨེ་སི་ཊི་སྟོང་པ་ཡིན་ཅིག་ཡོད་ར་མེད་ཚང་མ་ངས་རི་པི་ལའི་སྤྲད། ང་སྤྲད་ཐུབ་ཐུབ་སྤྲད་ཡོད་ཡ། ཨ་ནི་གང་དུ་ན་ཊའི་མིང་ཨབ་ཌའུན་ཆགས་ནས་མེ་བི་ལའིཀ་ཆུ་ཚོད་4་5་6་དྲུག་ཅིག་ཆགས་སྲིད་རེད། or maybe one day ར། ག་ལ་ན་མཉམ་དུ་ང་རང་ཡིན་ན་ཡང་ཞོགས་ཀས་9 to 5་ཇོབ་འགྲོ་གི་ཡོད། ཞོགས་ཀས་ལས་ཀ་འགྲོ། ཨ་ནི་ཆུ་ཚོད་5་ཚར་ནས་ལས་ཀ་བྱེད་ཀྱི་ཡོད། མཚམས་མཚམས་ཨ་ནི་ཡང་མཚམས་མཚམས་པར་སོ་ནལ་ནང་གི་ལས་ཀ་ཡང་མཚམས་མཚམས་ཨབ་ཌའུན་ཆགས་སྲིད་རེད། ཨོ་ཕིས་གི་ལས་ཀ་དེ་སི་ཆགས་ཀྱི་འདུག་ར། དེ་སི་ལ་ཡིན་ན་ཨིན་ཏི་ཀུ་རུང་པོ་ཀུ་རུང་པོ་རི་པི་ལའི་མ་སྤྲད་དེ་ལབ་མ་བྱེད་ཨིན་ཏི་དེ་བྱེད་ཀྱི་མེད། ཡིན་ན་ཁ་ཤས་ཀྱིས་ཕེ་སི་བུག་ལ་བཏང་གི་འདུག་ཕེ་སི་བུག་ང་དེ་ག་ཕེ་སི་བུག་དེ་ཉིད་ཀྱི་ཨོ་ཊོ་མེ་ཊིག་ག་འདྲ་ཆགས་ན་ལིང་འགྲོ་ཆགས་ནས་སླེབས་འདུག་ར། དེ་ང་འབྲེལ་བ་དེ་ག་དེ་གི་ཉིད་ཀྱི་ཨེག་ཊིབ་མེད། ང་ཕེ་སི་བུག་ལ་དང་པོ་ཞིག་ང་ཨིན་སི་ཊ་གྷ་རམ་རང་ལ་ང་པེ་ཇི་ལ་འབྲེལ་བ་བྱས། རང་ཚོ་ཨོ་ཌར་བྱས་ན་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ཉིད་ཀྱི་དཔལ་འཛོམས་ཕྱུ་པ་ལ་ནི་ཡོད་རེད་ར། དེ་ལ་རང་ཕོ་ལོ་བྱེད། ཨ་ནི་DM་བྱེད་རོགས་བྱེད། དེ་རང་ལ་མེ་སེ་ཇི་བཏང་རོགས་བྱེད། དེ་ལ་ངས་རི་པི་ལའི་ཏག་ཏག་སྤྲད་ར། འོ་དེ་ཅིག་ལ་ཡིན། ཨ་ནི་མེན་ཨིམ་པོར་ཊེན་ཊི་ཅིག་གང་འདུག་མཐོང་ཟེར་ན་ཕྱུ་པ་ཨོ་ཌར་བྱེད་དུས་ར་རང་ཚོ་ཚད་གཞི་མེ་ཇར་མེན་ཊི་མེ་ཇར་མེན་ཊི་ར་ག་དུས་ནས་ཉིད་ཀྱི་ག་དུས་ནས་ལབ་ཀྱི་ཡོད། ཀ་སི་ཊ་མར་ལ་ག་འདྲས་ཁ་ཤས་ཀྱིས་ད་ཡིན་ཆེ་ཁོ་རང་ཚོ་ད་དེང་སང་ཕྱུ་པ་ལ་དབྱིངས་སླེབས་འདུག་ཡ། ང་ཚོ་མི་ཚང་མ་སོ་སོ་ལ་མེ་ཇར་མེན་ཊི་འདུག་ཡ། ཊེ་ལར་གྱི་མེ་ཇར་བྱེད་རྒྱུ་དེ་རེད་ཡ། པར་རྒྱག་བྱས་དེ་ཉེ་རེ་གལ་ཆེན་པོ་རེད་ཤག་ད་ཏིས་ཕྲེག་ཨབ་ཌའུན་ཆགས་སྲིད་ད་ཁོ་རེད། གཞན་པ་ད་ཏིས་ཅིག་ཅེན་ཇེས་བྱས་ཡོད་ར། ཡིན་ནའི་ད་འདི་མེད་པ་རོ་བྱས་ན་ཁོ་ཚོས་ཀྱི་ཚད་གཞི་ག་འདྲས་རྒྱག་དགོས་རེད་ལབ་ནས་སྐད་ཆ་དྲི་མཁན་མང་པོ་འདུག་ཡ། ངས་ཚད་གཞི་བྱེད་དུས་པ་སྔོན་མ་ངས་བི་ལོག་ཅིག་བཟོས་ཡོད་ར། ཚད་གཞི་ག་འདྲས་རྒྱག་ཡིན་པ་ཚང་མ་ངེད་ཀྱི་ཚད་རྒྱག་སྟངས་སོ་སོ་གཟུགས་པོ་སྒང་ལ། དེ་ཡག་ཤོས་འདི་ལས་ཡག་ག་ངེད་ཀྱི་དེང་སང་ངེད་ཀྱི་རང་ཚོས་ཨོ་ཌར་བྱས་ན་ཚད་གཞི་ག་འདྲས་རྒྱག་དགོས་རེད་ལབ་དུས་ངེད་ཀྱི་ཕྱུ་པ་སྒང་ལ་བྱེད་སྟངས་འདི་ལས་པར་བཞི་བསྐུར་དགོས། Height, chest, waist, རྐུབ་སོ། རྐུབ་སོ་དེ་གལ་ཆེན་པོ་འདུག་ཨ། འདི་རྐུབ་སོ་དེ། ད་ངེད་ཀྱི་ག་དུས་ན་ར་དྲང་པོ་བཤད་ཀ་སི་ཊ་མར་སུ་ཡིན་ན་སུ་གི་སུ་ཡིན་ན་ད་རྙིང་པ་ཡིན་ངེས་ད་ཁོ་ཚོ་ལབ་མ་ཁོ་ཚོ་རྟག་པར་ཡོད་ར། ང་ལ་ཁོ་ཚོ་གི་རྙིང་པ་གི་མེ་ཇར་མེན་ཊི་ཏག་ཏག་ཡོད་པ་ར། ཁོ་ཚོ་གི་འགྲིག་འདུག་སའི་ཛི་དཔེ་ཡག་པོ་འདུག་ལབ་མཁན་མང་པོ་བྱུང་ར། འདི་ཚོ་ཡིན་ན་ཀོན་ཊི་ནིའུ་ཨོ་ཌར་ར་ཡ། འདི་ཚོ་ལ་ཚད་གཞི་ལབ་མ་ར། ད་ཏིས་མཚམས་མཚམས་འཁྱག་པ་ཆགས་ཡོད་སྐམ་པོ་ཆགས་ཡོད་ལབ་དུས་ཏིས་ཆེར་བཏང་ཨིན་ཆི་ཆེར་བཏང་ལབ་མཁན་འདི་འདྲ་ཡོད་ར། ད་ང་གསར་པ་འགྲོ་ཡིན་ན་ད་ཐེངས་མ་དང་པོ་ཨོ་ཌར་བྱེད་ཀྱི་ཡིན་ན་ངེད་ཀྱི་ག་དུས་ནས་ཁོ་ཚོ་ལབ་ཡོད། ཚད་གཞི་དེ་ཡག་པོ་ཞིག་སྤྲད་རོགས་བྱེད་ལབ་ཡོད། ཨ་ནི་བྱེད་སྟངས་ཨིན་འདྲ་ཨིན་འདྲ་ངེད་ཀྱི་ལབ་རྒྱུ་རུ་རང་གའིཌ་ངེད་ཀྱི་བསླབ་དགོས། བྱེད་སྟངས་ཚང་མ་བསླབ་དགོས་ཞིག་གར་བསླབ་རྒྱུ་ཡོད་ར། ཁོ་ཚོས་གོ་དེ་འགྲོ་པ་ལ་སྤྲད་ཤོག་ལབ་ཡོད་ར། ཡིན་ནའི་ཁ་ཤས་ཀྱིས་ཚད་གཞི་སྤྲད་ཀྱི་འདུག་ཡག་པོ་འདུག་ར། ཁ་ཤས་ཀྱིས་ད་ཚད་གཞི་སྤྲད་མ་ཤེས། ཨ་ལས་འོང་རི་སེན་ལི་ད་ཊིག་ཊོག་ལ་བུ་མོ་ཅིག་ཧྥ་རན་སི་ནས་བུ་མོ་ཅིག་བི་ཌི་ཡོ་བཟོ་འདུག་ར་ཡ། ངའི་སྐོར་ལ་ད་གང་ལབ་བར་དེ་པན་མོ་དེ་བི་ཌི་ཡོ་བླུགས་ཤག་མོ་གིས་ད་དེ་ངེད་ཀྱི་ཕྱུ་པ་ཨོ་ཌར་བྱས་ཡིན། ཨ་ནི་དེ་ལ་ཁར་ས་གོང་ཆེན་པོ་འདུག་ཨ་ནི་རྒྱབ་དེ་ཚད་གཞི་དེ་ཨིན་འདྲ་ཨིན་འདྲ་འདུག་རོ་ཅིག་འགྲེལ་བཤད་ཞིག་བརྒྱབ། ད་དེ་ངེད་ཀྱི་ད་དྲང་པོ་བཤད་ན་ད་དེ་ཨོ་ཌར་དེ་ད་སྔོན་མ་ལོ་གསར་ཚར་སྐབས་དུ་ཅིག་རེད། ཕྱི་ཟླ་3་པ་4་པ་ཅིག་རེད་ཅིག་རེད་ཡོ། ད་ལོ་གསར་ཚར་གི་སྐད་ཆ་རེད་དེ་ཚོ། ད་ད་ལྟ་གང་ཞིག་ཁོ་མོ་ཡི་བི་ཌི་ཡོ་ཊིག་ཊོག་བཟོས་ཏེ་བི་ཌི་ཡོ་ཉི་མ་གཉིས་འགྲོ་བཞི་འགྲོ་ཡིན་ས་རེད་འདྲ་ས་འདུག་ཨ་ནི་ད་དེ་བི་ཌི་ཡོ་རུ་བཟོས་དོ། ད་དེ་ལ་ངས་ཀི་ལེ་རི་ཕི་ཀེ་ཤན་སྤྲད་དེ་ད་དང་པོ་ད་ངེད་ཀྱི་བསམ་ཤེས་ད་ཡིན་ཆེ་ད་མི་ལ་ཡ་དེ་ཨིན་འདྲ་རེད་བསམ་སི་ར། ཡང་བསམ་ཤེས་ད་ན་མ་རྒྱག་ན་ཡང་ང་ནོར་འཁྲུལ་རོ་མཐོང་གི་འདུག་འགྲེལ་བཤད་རྒྱག་དཔེ་གལ་ཆེན་པོ་མཐོང་སོང་ཡོད། ད་དེ་རིང་ངས་འགྲེལ་བཤད་ཞིག་རྒྱག་ཤག་འོ་ད་ར། ཀི་ལེ་རི་ཕི་ཀེ་ཤན་ཆུང་ཆུང་ཞིག་རིང་པོ་ཞིག་ཡིན་མེད། ང་ཚོ་གཉིས་ཀོན་ཝར་སེ་ཤན་ག་རེ་འགྲོ་བ་དེ་ད་མོ་ཡིན་ན་མོ་རང་ཡིན་ལབ་ཀྱི་འདུག་ད་འདི་སྐོར་ད་ཡིན་ཆེ་ཀ་སི་ཊ་མར་ལ་ད་ ད་ཨིན་འདྲ་རེད། ད་མང་པོ་ཅིག་ལ་ད་ཡིན་ན་ངས་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་ཅིག་ངས་ཚད་གཞི་ལ་ཡོད་དོ་ཁ་ཏོན་མོ་གི་འགྲོ་བའི་ནང་ཨོ་ཌར་ག་རེ་བྱས་ར་ཡ། ལོ་གསར་ཚར་ཚར་འགྲོ་བཞིན་རེད། འོ་ར། ང་ཡིན་ན་ཡིན་ད་ལོ་གསར་གྱི་ཨོ་ཌར་ཚང་མ་ཚར། ད་ང་ཚོ་ལོ་གསར་ཚེས་པ་15་ཚར། ཚེས་པ་15་16་འགྲོ་ཅིག་15་འགྲོ་ཅིག་ལ་ང་ལ་ཕོན་ཞུ་ལ་ཡོད་དོ། ཨ་ནི་ངེད་ཀྱི་མོ་ག་ང་ལ་ངེད་ཀྱི་ཨོ་ཌར་ལེན་གྱི་མེད་ལ་ངེད་ཀྱི་ང་ད་ལྟ་ཏིས་ལེན་གྱི་མེད་ལ་འགྲེལ་བཤད་རྒྱག་ཡ་མོ་ལ་ཁ་ཤས་རི་ཛན་གང་རེད། ང་དེ་ད་ལྟ་ག་རེ་ལོ་གསར་གྱི་ཏིས་བྷི་རེག་ལེན་ཡ་ལ་འདུག་མ་རེད། ཁ་ཡ་མ་རེད། མེད་ཏིས་ལས་རོགས་བྱེད་ད་ང་དེ་འདྲ་དེ་འདྲ་ཡིན་ས། ད་མོ་ཅིག་ཨིམ་པོར་ཊེན་ཌེ་འགྲོ་ཅིག་གང་ཡིན་ཅིག་གོ་ཡ་ཡིན་འགྲོ་ཅིག་ད་ངས་འགྲིག་གི་རེད་ལ། ད་ངས་དང་པོ་གང་ལ་ཡིན་ར་ངས་ད་ང་ལ་སར་བིས་སྤྲད་མཁན་དང་ང་ལ་མེ་སེ་ཇི་བཏང་མཁན་དང་ཨེན་ཁུ་རི་དང་ང་ཚོ་ཌི་ཨེམ་བྱེད་མཁན་ཡོད་ན་ངས་ཀྱི་དང་ཤོག་གང་ལ་ཡིན་ར་ག་རེ་ཅ་ལག་ཨོ་ཌར་བྱས་ཡ་པས་ལ་དང་པོ་ངས་ཀྱི་ཅིག་དྲན་ཤོག་ར། སོ་སོ་སེམ་པལ་འགྲོ་ཡ་ཁྱོད་རང་ག་རེ་སྣང་བ་འགྲོ་ཡི་འདུག་ག་འདྲས་འགྲོ་ལྟ་གི་ཡོད་ར། ངས་ག་དུས་ནང་དེ་ལ་ཡོད། མོ་རང་གིས་ང་ལ་པར་གཉིས་ཟིན་བསྐུར། མོ་མཇུག་གི་པར་འགྲོ་ད་ལྟ་ཅིག་མོ་བི་ཌིའོ་ནང་ཅིག་སྟོན་གི་འདུག་མོ་མཇུག་མོ་རང་འདམ་སྐྱོར། མོ་རང་གིས་འོ་དེ་མོ་མཇུག་ས་མར་མོ་མཇུག་གཉིས་གོ་ལ་ར། ས་མར་མོ་མཇུག་ཡང་ཕྱུ་པ་ག་རེ་གོ་ལ་འདུག་མོ་ཡིས་ང་ལ་ཧ་ལ་རེ་ཁྱོད་རང་འདམ་རོགས་བྱེད་ལ། ཕྱུ་པ་མེ་ཅིང་ཨ་ནི་དེ་རེད། ད་ཁ་ལ་ཕྱུ་པ་འདམ་ཁ་ལ་མོ་མཇུག་འདམ་ཚར་ན་ཕྱུ་པ་འདམ་མེད་ངས་མེ་ཅིང་བྱེད་ནི་ཀུ་རེ་དེ་ངས་ལེན་གི་ད་འདམ་མ་བཏང་ཕའི་ནལ་ཌི་སི་ཤན་མོ་རང་གི་རོ། མོ་ཡིས་ད་དེ་ཆར་ད་དེ་པར་ད་ངས་འགྲོ་སྟངས་དེ་ཚང་མ་ཆོས་ར་མོ་རང་ལ་ཚད་གཞི་ད་ངས་ལ་ཟེར། ཅལ་ད་ཁྱོད་རང་གིས་ང་ལ་མེ་ཇར་མེན་ཊི་འདི་བསྐུར་ཤོག་ལབ་དུས་མོས་ག་ལ་སོང་ང་འགྲོ་གི་ཡོད་ལབ། ང་མོ་ངོ་ཤེས་མེད། མཐོང་མྱོང་མེད། ང་དྲང་པོ་ཤོད་ར་ང་མི་ཁོ་རང་ངོ་ཤེས་མེད། ད་ལྟ་ཊིག་ཊོག་ལ་ཁ་སང་དུ་མཐོང་དུས་ཨ་ལས་བུ་མོ་འདི་རེད་འདུག་བ་ལབ། ག་ལ་ང་ཚོ་ཨིན་སི་ཊ་གྷ་རམ་ལ་ཅག་ཞིག་ཏུ་བི་ཌིའོ་ཀོལ་འགྲོ་བྱེད་གོ་མ་ར། ང་ཚོ་དང་པོ་གྲོགས་མོ་འགྲོ་བཞིན་སྐད་ཆ་འོ་མི་འདི་མ་ར་བ། ང་ཚོ་འདི་ཨོ་ཌར་བྱེད་དུ་རེད། བོའི་སི་མེ་སེ་ཇི་བཏང་རེད། ཨོ་ཀེ་བོའི་སི་ཀོལ་བྱེད་དོ་སྐད་ཆ་བཤད་སྲིད་དོ་དང་པོ་ལྟ་ནི་སྐད་ཆ་འགྲོ་བཤད་ནི་དང་པོ་ངོ་ཤེས་མེད་དྲང་པོ་ཤོད་ར། ཨ་ནི་མོ་ཡིས། ཨེ་ལས་ང་ཁྱོད་རོགས་ཡོད་ལས་ར། ཨ་ནི་ངས་ལ་འདི་འདྲ་འགྲིག་གི་མ་རེད་ལ་ཡིན་ར། ཁ་ཅིག་ལ་ད་ང་ཚོ་ཡིན་ན་ཡིན་ད་དུ་ལོ་ཉོ་འགྲོ་དུས་ཡིན་སི་མོལ་སའི་ཛི་ལ་སི་མོལ་སའི་ཛི་ལ་མི་ཁྱད་པར་དཔེ་མང་པོ་ཡོད་ར། ད་ང་རོགས་སྐམ་པོ་ཡོད་ལས་ང་ཁྱོད་མཐོང་མྱོང་ཡོད་ས་ཁྱོད་ཚད་གཞི་བཟོ་ན་གཅིག་པ་རེད་ས། ཨ་ངས་ཐེངས་མ་གཉིས་བཟོ་ན་འགྲིག་གི་མ་རེད། ཕྱུ་པ་ཚད་གཞི་དེ་མེད་ན་ཕྱུ་པ་ནོར་གི་རེད། འདི་ལ་ཡོང་གི་མ་རེད། ཁྱོད་རང་ཡག་པོ་མཐོང་གི་མ་རེད། ང་འགྲོ་གི་ན་ཡང་ཕྱུ་པ་ཕི་ཊིང་འགྲོ་བརྟན་པོ་མེད་ན་ད་ག་ལུག་གི་གོན་ཡ་གོ་མེད། ང་རང་གཟུགས་པོ་ལ་དཔའ་བའི་སོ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 ་གཟུགས་པོ་ལ་དཔའ་བའི་དགོངས་ངེས་དྲུད་དོ། མི་ཚང་མ་ཨིན་འདྲ་རོ། ཨ་ནི་ཨོན་ལའིན་ཨོ་ཌར་བྱོས། སོ་སོ་པེ་བྱེད་དགོས་རེད། སོ་སོ་འདི་ག་ཞིག་ད་སོ་སོ་གི་མེ་ཇར་མེན་ཊི་ཅིག་ད་བཏང་ལ་དུ་ཡིག་བཏང་དགོས་ར། ད་མོ་ང་ལ་འོ་དེ་ལར་ད་མི་མང་པོ་ལ་ད་རུང་ཕོན་ཤིན་མ་ཤི་ལེར་ད་རེད་གོ། ད་གང་ཤེས་ད་ལྟ་མཐོང་ན་མཐོང་ཡ་མི་འདུག་ཡོ། མོ་ཡིན་ང་ཁ་ཅིག་བི་ལོག་བཏང་ཡིན་ན་ཅིག་ཡིན་ས། ད་ཧ་མ་སི་ད་ཡིན་ན་འདི་གི་གང་ད་མི་འདུག་དེ་གལ་ཆེན་པོ་མི་འདུག་ད་མོ་ཡོད་དེ་ཆེད་དུ་ད་ཕྱུ་པ་ཆེ་ལ་ང་འགྲོ་སོ་ད་ང་འགྲོ་སོ་ལ་རེད། ང་སྐམ་པོ་ལྟ་དུས་དང་གཟུགས་པོ་གི་བཟོ་ལྟ་དང་རི་ཁོག་དེ་ཚང་མ་ཁ་ཁ་རེད་ནི། མི་སོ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 ་གི་སི་ཊག་ཅར་ཁ་ཁ་རེད། ཁ་ཤས་འདི་རིང་པོ་ཡོད་རེད། ཁ་ཤས་འདི་ཡག་ཡོད་རེད། བཟོ་ལྟ་ཁ་ཁ་ཡོད་རེད། སྐམ་མདོག་ཁོ་མཐོང་གོ་རེད། ལྟ་དུས་ཟླ་བོ་འདྲ་བོ་ཡོད་རེད་ར། ད་མོ་སོར་ད་ངས་སོན་བསྐུར། སོན་བསྐུར་མོ་ལ། ཨ་ནི་རྒྱབ་འདི་ཁྲོས་འདུག་གཉིས་ཁྲོས། མོ་རང་མེ་ཇར་མེན་ཊི་མ་བཏང་ན་ཡོང་ངེས་ཡིན་རོ། དེ་ག་སྟེ་སོ་སོ་གི་འདི་བྱེད་དགོས་རོ། ད་འདི་གི་དོན་དག་ད་འདི་ད་མོ་ཡི་ང་ལ་ཧ་ལ་ད་ད་འདི་ད་མོ་ཡི་ཊིག་ཊོག་ལ་བཟོས་འདི་རི་ཛན་གར་འདུག་མོ་གོང་ཆེན་པོ་འདུག་ལ། གོང་ཆེན་པོ་འདུག་མོ་རང་ངས་ལ་ཚར་གཉིས་ཀྱི་མོ་འཇུ་ལ་འདི་ག་སི་ལེན་གྱི་འདུག་ད། བཏང་ལ་ཡོད་རེད་ད། ད་སོ་སོ་སྤྲད་དགོས་ད། བཏང་ལ་འདི་ང་ཕིག་སི་ལ་ཐུན་མེད་ཡ་ག་དུས་ན། Depend on weight ལ་ནི་རྟག་པར་ལབ་ཀྱི་ཡོད་ར། ཀ་སི་ཊ་མར་ང་ལ་ཨོ་ཌར་བྱེད་མཁན་ཡིན་ན་ཧ་གོ་ར། ཝེ་རང་སོའི་ཀོ་རེ་ཆ་ཞིག་ག་ཚོད་རེད་ན་སྐད་ཆ་དྲིས་ཡོད། སྐད་ཆ་དྲིས་དུས་གཉིས་ཀྱི་ལབ་ཀྱི་འདུག་ལེན་འདི། Depend on weight ར། སོ་སོ་གི་ཨོ་ཌར་ག་ཚོད་བྱེད་འདུག་ཅ་ལག་འཇུ་གོ་ས་ར། ཚང་ཆུ་བ་འདི་རེ་ཅ་ཀོ་ཊན་ཡིན་ན་ཀྲབ་ཀྲབ་ཡོད་རེད། སུ་ཊིང་རེ་ཅ་རོ་དེ་ཡིན་ན་ད་ལ་རེ་ཅ་རོ་དེ་ཡིན་ན་འཇུ་གོ་ཡོད་རེད། གོ་ཅན་ཡིན་ན་འཇུ་གོ་ཡོད་རེད། ཨ་ནི་ཅ་ལག་ག་ཚོད་མང་ང་ཡིན་ན་འདི་ག་སི་གི་ཝེ་ཊི་ཡོད། ཝེ་ཊི་ལ་པ་ཀི་ལོ་ལི་རོ་མ་རེད་པ་རའི་སི། ཨ་ནི་དེ་ཚང་མ་ལ་ད་ངས་ལ་ཐུག་མ་རེད་ལ། ད་པ་རའི་སི་ཨེ་སི་ཊི་མེ་ཊི་ད་ག་ཚོད་འགྲོ་ཡོད་རེད་དེ་རེད་སྐད་ཆ་དྲིས་ཡོད་ན་ངས་ལན་ག་རེན་ཊི་སྤྲོད་ར། དེ་ག་སི་ངས་ག་རེན་ཊི་སྤྲོད། གལ་སྲིད་དྲིས་མེད་ཡ་རོ་ཞིག་ནས་མོ་རང་ལ་མུན་ཇུ་པ་རའི་སི་མོ་རང་ཧ་གོ། ད་ངས་དེ་ག་སི་རོབ་ཙེ་དེར་ག་རེ་བྱེད་མི་ཐུབ། མོ་ང་ལ་ཧ་ལ་ལ་ཡ་དེ་རང་ད་མོ་ང་ལ་གོང་ཆེན་པོ་འདུག་ལ་ཡ་དེ་ངའི་བསམ་ཚུལ་ལ་ད། ད་མོ་རང་ཡིན་འདི་འདུག་གོ་འདུག་ང་ལ་ཡིན་འདྲ་ལ་མ་ཕྱུ་པ་གོང་ཆེན་པོ་འདུག་ཕྱུ་པ་ད་འགྲིག་ཤག་ཁྱོད་རང་སར་བིས་ཤ་ཞིག་ལེན་འདུག་བ། འགྲིག་ཤག་ལ་ང་སར་བིས་ཤ་ཞིག་ལེན་ཡ་འགོ་བཙུགས་ཚར་ཡིན་ལ་ས་ལ་ས་ཚར་ནས་ང་དེ་འདུག་འགོ་བཙུགས་ཚར། དེ་འགྲོ་ས་ཤེས་ལ་ཨོ་ཌར་བྱེད་མཁན་ཚང་མ་ཧ་གོ། རེ་གུ་ལར་ཀ་སི་ཊ་མར་ཚང་མ་ཧ་གོ། ང་ལ་ཡིན་ཆེ་ནམ་རྒྱུན་ནས་རྒྱབ་ཀྱི་ཨོ་ཌར་བྱེད་དེ་ངས་ནས་མང་པོ་ཡོད། ང་ལ་ཨ་རི་ནས་ཡོད། ཁེ་ན་ཌ་ནས་ཡོད། ཡུ་རོབ་ནས་ཡོད་ར། དེ་ཚོ་ཚང་མ་གི་སར་བིས་ཆ་ཞིག་ག་ཚོད་ལེན་གྱི་ཡོད་ང་ལ་ཧ་གོ་ར། ད་ག་དུས་ནས་ལེན་འབབ་པ་ནས་ཧ་གོ་ར། ད་བཟོ་ཁ་ལ་ན་ཁོ་ཚོ་སྔོན་མ་དང་ཤོས་ནས་ཀ་སི་ཊ་མར་རེད། ཕར་སི་ཊ་ཊིང་ནས་ཆེ་ལ་མ་འོངས་པ་ད་མིན་སི་ཀོན་ཊི་ནིའུ་བྱེད་དུས་ཁ་སང་རི་སེན་ཊི་ལི་ད་ལྟའི་ལག་པ་ལ་ཡོད་ཨོ་ཌར་བྱེད་མཁན། ད་ནི་ང་རང་གི་རེ་གུ་ལར་ཀ་སི་ཊ་མར་མང་ཆེ། ཁོ་ཚོ་སར་བིས་ཆ་ཞིག་ལེན་སྟངས་ཧ་གོ་ར། ད་དེ་མོ་རང་གི་ད་དེ་ཆེ་ཡིན་ས་ར། ད་དེ་ཆེ་ལ་མོ་ཡི་ང་ལ་ཧ་ལ་སོང་། མོ་ང་ལ་ཀུར་ཏ་ཉོ་རོགས་བྱེད་ལ་ས། མོ་ཡི་ག་ཚོད་ཧ་ག་བ་ཇེ་ཊི་སྒོར་མོ་500་གི་ཀུར་ཏ། ཊོབ་སི་དེ། ཨོ་ཀེ། ཉི་མ་ཉི་མ་ང་ཚོ་བལ་ཡུལ་རག་གོ་དེ་ང་རང་གོ་མྱོང་ཡོད། ཉི་མ་ཉི་མ་ད་དེ་འདྲའི་གོང་ཁེ་པོ་དེ་འདྲའི་ཐང་འགྲམ་ལ་ཅིག་བཙོང་དུས་གོ་མྱོང་ཡོད། ཉི་མ་ཉི་མ། ད་དེ་ད་ལྟ་འཚོལ་ག་འགྲོ་འདུག་ང་ཚོ་གཟའ་སྤེན་པ་ཉི་མ་ཉིན་གང་ཝི་ཀེན་གཅིག་ཡོད་ང་ལ་ར། དྲང་པོ་བཤད་ང་ཚོ་དེ་བལ་ཡུལ་ལ་གཟའ་སྤེན་པ་གཅིག་གུང་སེང་གཅིག་མ་གཏོགས་ཡོད་མ་རེད། ཞོགས་པའི་སན་ཌེ་ནས་ཕ་རའི་ཌེ་བར་ལས་ཀ་འགྲོ། འགྲོ་ཡིན་གཟའ་སྤེན་པ། ཚང་མ་མི་འདུག་ཡན་མི་འདུག་མཉམ་དུ་བ་ལན་ཤ་གི་ད་ལྟ་དེང་སང་གསར་པ་བཟོ་དང་ང་ཚོ་དེ་ཐང་འགྲམ་སྟོན་ཡ་མི་འཇོག་ཡོད་མ་རེད། འཚོལ་ཡིན་ཚོང་ཁང་མང་པོ་ལ་འཚོལ་ག་འགྲོ་འདུག་ཨ་ནི་མོ་ལ་ངས་ལབ་ཡིན་རག་གི་མི་འདུག་ལབ་ཡིན། སྒོར་མོ་500་གི་ཨ་ནི་ཐང་འགྲམ་ནས་ནང་འཇམ་ཉོས་སོང་། ནང་འཇམ་ཁྱི་པི་ནང་འཇམ་བྱོས་ཨ། འདི་ང་ཚོས་ཨོ་ད་དེ་འགྲིག་གི་རེད་ལབ་ཡིན། བྱས་ལ་མོས་ང་ལ་ཁ་ལ་སོང་ཀུར་ཏ་གཞན་པ་ག་པར་རག་གི་འདུག་ཨ་ནི་ཀུར་ཏ་ཆ་ལྔ་ཉོ་རོགས་བྱེད་ཟེར། ཆ་ལྔ། འགྲིག་གི་འདུག་ངས་གང་བསམ་ལབ་ན། ངེད་ཀྱིས་ང་ད་ལྟ་བི་སི་ནེ་སི་བྱས་ཏེ་ང་ཕྱུ་པ་ཡི་གཅིག་པོ་བི་སི་ནེ་སི་རེད་ད་དངོས་གནས་ཀྱི། ད་ངེད་ཀྱིས་གང་བསམ་པར་སྙིང་རྗེ་ད་འདི་ཞྭ་ད་ཞོ་ལ་རེད། ཨ་ནི་ཨོ་ཀེ་ཀུར་ཏ་རུ་དང་འདི་ག་ལ་ཅིག་ཅ་ལག་བཏང་ཡིན་ནི་རེད། ཉོ་ཐུབ་ན་ད་ཉོ་ནི་བསྐུར་བཞག་གང་མི་འདུག་ཨ་ལ་བར་ད་ངེད་ཀྱིས་ང་དུས་ཚོད་བཏང་དགོས་ར། དེ་ཚོ་ལ་ངས་དུས་ཚོད་བཏང་དགོས་ར། འདི་བཞིན་ངས་སར་བིས་ཅར་ཇི་ལེན་དགོས་ར་བསམ་བློ་ཞིག་བཏང་ད་ད་ང་ལ། ད་ངས་མོ་ལ་འོ་དེ་འདྲ་ཞིག་ཡར་ད་ཀུར་ཏ་ལ་མོས་ང་ཀུར་ཏ་གང་ལ་སོང་མོས་ང་ལ། ག་ཡི་མ་རེད་ལ་ཟེར་ར། ཀུར་ཏ་དེ་མ་རག་ན་འགྲིག་གི་འདུག་ཟེར་ར། ཨ་ནི། ཁྱོད་རང་ཀུར་ཏ་གཞན་པ་ག་འདྲས་རག་གི་འདུག་སེཊ་དེ་འདྲས་ལྔ་ཉོ་རོགས་བྱེད་ཟེར། རྐང་བཞི་ར་ལྔ་ཡིན་གྱི་ལ་ཟེར། ད་ང་ཨེག་ཛེག་དྲན་གྱི་མི་འདུག་བཞི་ར་ལྔ་ཡིན་གྱི་ལ་ཟེར། ངས་འགྲིག་གི་རེད་ལབ་ཡིན་ར། ཨ་ནི། ཡ་ཡ་ལབ་ཡིན་ར། དང་པོ་གོང་ག་ཚོད་ཟེར་ཟེར་ང་ལ་སྐད་ཆ་དྲིས་ར་མོ་ཡང་། ཨ་ནི་ལན། ཀུར་ཏ་དེ་འདི་གཉིས་ཀྱི་ང་མ་ར་ཁ་ལ་ང་འདི་ཀུར་ཏ་བི་སི་ནེ་སི་བྱེད་གོ་མ་ར། ཀུར་ཏ་གི་ནོ་ལེཇ་ཉོས་ག་ཚོད་ཡོད་མེད་དེ་རེད་ག་འདྲས་ཁེ་བོ་དེ་ནང་མེད། ཡིན་ནའི་ང་རང་ཡིན་ན་ཡིན་པ་ནི་མཚམས་མཚམས་ཀུར་ཏ་སྔོན་མ་ང་སློབ་གྲྭར་ལས་ཀ་བྱེད་མཁན་ཉིན་ཅིག་ཏུ་ཀུར་ཏ་གོན་མྱོང་ཡོད་ར། ང་ཚོ་དེ་ལ་ཌབ་ལུ་ལབ་ནས་ཡོད་རེད། རྒྱ་གར་གྱི་བྷི་རེན་ཌི་དེ་ཌབ་ལུ་གོང་ག་ཚོད་ཆེན་པོ་ཡོད་མེད་ད་རང་ཚོ་ཀ་སི་ཊ་མར་མང་ཆེ་ད་ད་ན་ཡོད་ངོ་མང་ཆེ་ཧ་གོ་གི་ཡོད་རེད། ཨ་ནི་དེ་ལ་བོ་ད་དེ་ནི་སྒང་ལ་སེཊ་སེཊ་བཙོང་ས་དེ་འདྲ་ལ་དེ་སེཊ་ནི་ཡོང་བ་འགྲོ་ན་སེཊ་གཅིག་ལ་སྒོར་མོ་2000་2500་ད་ལབ་ཀྱི་འདུག་ཤག་ཡོད། ད་ངེད་ཀྱི་རོབ་ཚོད་ལ་མོ་གིས་ང་ལ་ཧ་ལ་རོབ་ཚོད་ཞིག་ཨེ་སི་ཊི་མེཊ་ལབ་རོགས་ཞེས་ཟེར། ཨ་ངེད་ཀྱི་2000་2600་མོ་ཆ་ག་ཚོད་ར་བཞི་ཡིན་གཅིག་ལྔ་ཡིན་གཅིག་ལ་སོང་དེ་ཡིན་ཀྲུ་ཕྱིར། ཨ་མ་གོང་ཆེ་ལ་ཟེར། ཨ་མོ་ང་ལ་གང་ལ་སོང་སྐད་བཤད་སྟངས་ནམ་སང་། ཁྱོད་གོང་ཆེན་པོ་དཔེ་ལ་སོང་ཟེར་ཞུ་ཉོ་ཚན་པོ་རོ། ངས་གང་ལ་གི་མོ་ཡ་མོ་ང་ལ་ཡིན་ཟེར་ཁྱོད་ཡ་མ་ཚ་ལ་ལ་ཟེར་སྐད་ཆ་བཤད་ཚེ་དང་པོ་ཉིད་ལ། ངས་ཁ་མི་འདུག་སྙིང་རྗེ་ད་སྐད་བཤད་ན་ངས་མོ་ལ་བན་ལ་ཡིན། རང་སྐད་ཆ་ཡག་པོ་བཤད་ད་ལ་ཡིན། ང་དེ་ལ་ང་ཚོ་ཡི་ད་དུས་ཚོད་བཏང་ནས་འགྲོ་གོ་ར་ག་ཚོད་འགྲོ་ས་ད་གཟའ་སྤེན་པ་གཅིག་འགྲོ་རེད་དགོང་དག་ཡང་དེར་གཅིག་འགྲོ་ཡིན། མོ་ཕྱུ་པ་དང་ད་ངེད་ཀྱི་ཕྱུ་པ་དེ་རང་ངེད་ཀྱི་ཁས་ལེན་བྱེད་ཚར་རོ། འགྲོ་ཡིན། ད་དེ་ཆ་ལ་ད་མོ་གིས་དེར་ཨ་ནི་འགྲིག་གི་རེད་ལ་ཡིན། ཀུར་ཏ་ཉོ་ཐུབ་མེད་ལ་ཡིན། ཅ་ལ་ངས་ཀུར་ཏ་ཉོ་གི་མེད་ལ་ཡིན་ར། རང་པེ་ཤ་ཆེ་དྲགས་འདུག་ང་ཀུར་ཏ་ཉོ་གི་མེད་ལ་ཡིན་ར། ཕྱུ་པ་གཉིས་དང་འོག་འཇུག་གཉིས་པང་གདན་གཉིས། ཨ་ནི་མོ་གི་མོ་རང་གི་རོགས་པ་པར་ནར་ལ་དེ་སྟོད་ཐུང་ཞིག་ཉོ་ལ་ཟེར། བུ་སོ་འོག་འཇུག་ཅིག་བུ་སོ་འོག་འཇུག་དེ་ནི་སའི་ཛི་ཆུང་ཆུང་རོ་ཞིག་ལ་ཟེར། མི་ནི་ཆེན་པོ་ཞིག་འདུག་ར། ཡིན་ན་ངས་སའི་ཛི་ཁོ་རང་པ་ཏག་ཏག་བསྐོན་བསྐུར་རེད་ར། ད་ད་ལྟ་ཡང་མོའི་བི་ཌིའོ་ནང་གང་ལ་ཡོད་ཅིག་ལ་རྒྱུ་རོ་ཞིག་མཐོང་སོང་། ཡིན་ནའི་འགྲིག་གི་འདུག་ཡིན་ནའི་ད་བེད་སྤྱོད་བཏང་མེད་འགྲོ་དེ་ལ་ཡི་ད། ཡིན་ནའི་མོ་གིས་བེད་སྤྱོད་བཏང་པར་རྒྱབ། དེ་བཞིན་ད་མི་ང་ད་དེ་འདྲའི་འབྲེལ་བ་མེད་དེ་མི་དེ་ཚོ་ད་ལ་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཆང་ས་ལ་གོན་འདུག་ལབ་ནས་ཅིག་བྱུང་སོང་ར། ད་དེ་ནས་འགྲིག་གི་འདུག་ད་དེ་འདྲ་ད་ཁག་མི་འདུག་ཡིན་ཅེ་ད་མི་ལ་ཡ་དེ་ལ་ངས་འགྲོ་འདུག་ད་ལ་ངས་འགྲོ་ཁ་ཚང་ནས་ད་སྔོན་ཕྱིན་ན་ད་ད་ལྟ་ལབ་དགོས་ནས་ཟླ་བ་ག་ཚོད་ཆ་ལ་ལབ་དགོས་ད་མོ་བི་ཌིའོ་བཟོ་བར། ལོ་གསར་ཚ་གི་སྐད་ཆ་རེད་ར། ད་ལྟ་ད་ཟླ་བ་ག་ཚོད་ཕྱིན་ད་ཕྱི་ཟླ་8་པ་རོ་ད། ཟླ་བ་5་ཆ་ལ་ཁོ་ནི་གཞི་ནས་ད་མོ་ལ་གང་ར་ཞིག་ལངས་ཡིན་ན་ར་སྙིང་རྗེ་ད་བི་ཌིའོ་བཟོ་མི་འཕྲོད་མི་ལ་ད་མ་གཞི་ཨིན་འདྲ་རེད་དོ་ཡ། མི་ཏིས་ཅིག་ཡར་རྒྱས་འགྲོ་རྒྱུ་མཐོང་ན་སོ་སོ་ལ་ཅིག་ཡོང་དུས་ནི་རྐང་པ་འཐེན་རོ་འདི་ནི་བྱེད་ད་འདི་སྐོར་ད་ཡིན་ཅིག་མོ་རང་གི་འགྲོ་དེ་གི་ངས་ཀི་ལེ་རི་ཕི་ཀེ་ཤན་སྤྲད་དགོས་གཞན་པ་ད་གལ་ཆེན་པོ་ད་མཐོང་མ་སོང་ར། ཡིན་ན་ངའི་བི་ཝར་ང་ལ་སཔོར་ཊར་ཀ་སི་ཊ་མར་འདི་ཚོ་ཡོད་པ་བསམ་མ་སད་མ་ར། དེ་བཞིན་ངས་ཀྱི་ད་ལྟ་འདི་ཉུང་ཉུང་ཞིག་སྤྲད་བཞིན་ད་མོ་རང་གི་ན་ད་མོ་རང་འདོད་པ་ཁེངས་མི་གི་འགྲིག་གོ་ར། ད་འདོད་པ་ཁེངས་མི་འདུག་ལབ་ཆོག་རེད། ག་རེ་ལབ་ཆོག་ཡིན་ད་སྐད་ཆ་གཙང་མ་ད་ལབ་གོ་ར། མོ་རང་ཚད་གཞི་མ་སྤྲད་ན་ཆེན་པོ་ཆགས་ཀྱི་རོ། ཚད་ཆགས་ཀྱི་ར། ཨ་ནི་ཀུར་ཏ་ཉོ་ལབ་དུས་ཨེ་སི་ཊི་མེ་ཊི་བྱེད་ལས་ཚ་གི་རོབ་ཚོད་བརྒྱབ་ན་ག་ཚོད་སླེབས་ཀྱི་རེད་ལ། རོབ་ཚོད་བརྒྱབ་ན་རོབ་ཚོད་པེ་ཤ་སླེབས་ཀྱི་རོ། ཉོས་ཡོད་ན་པོ་ཅ་ལག་འདི་ལ་ཨོ་ད་ང་ཕྱུ་པ་འདི་ལ་ཡིན་ན་རེ་ཅག་གོས་ཆེན་ལ་ག་ཚོད་ལ་ངས་ཨེ་སི་ཊི་མེ་ཊི་བྱེད་དུས་ཡོད། ཁ་ཅིག་ལ་གོས་ཆེན་འདི་སྐད་ཆ་དྲིས་ཀྱི་འདུག་གོས་ཆེན་ཡག་ཤོས་དགོས་པས། གོས་ཆེན་ཏག་ཏག་འདི་དགོས་པས། རེ་ཅག་ཡག་ཤོས་འདི་དགོས་པས། རེ་ཅག་མཐུག་པོ་འདི་དགོས་པས། ཐེར་མ་དགོས་པས། ཀོ་ལི་ཊི་མང་པོ་གྲུ་རྫི་དགོས་པས། འོག་འཇུག་ནོར་མལ་དགོས་པས། འདི་ལ་པ་པ་རའི་སི་རེད། ངས་ཁ་ལ་ང་འདི་བི་ཛི་ནེ་སི་ལའིན་འགྲོ་དུས་ངས་ཀྱི་འདི་པ་རའི་སི་འདི་ཚོ་ངས་ལབ་ཐུབ། ད་ངས་ཀུར་ཏ་འདི་འདྲ་ངེད་ཀྱི་ཞར་དང་ཞོར་ལ་ལས་ཀ་ད་ད་དེ་གི་སྙིང་རྗེ་གི་ད་ཨེག་སི་ཊ་ར་ད་འདི་འདྲ་འོ་འདི་འདྲ་བྱེད་རོགས་བྱོས། ད་ངས་ཀ་སི་ཊ་མར་མང་པོ་ལ་བྱེད་ཡོད་རེད། དེ་ནས་ཀ་སི་ཊ་མར་མང་ཆེ་འདི་འདྲ་ང་ལ་འདི་འདྲའི་སྡུག་ཅག་འདི་འདྲ་དང་འདི་འདྲ་འདི་འདྲ་ལབ་མ་སོང་ཡ། དྲང་པོ་ཤོད་ད་གང་ཞིག་མོ་ནི་གང་ཞིག་ཏིག་ཊོག་ཞིག་ནང་ཚ་ད་ཧོ་རོ་ཞིག་ཞིག་ནང་ཚ་ད་ཨོ་ལ་དོ་ཨ་ཡིན་ཅེ། ད་དང་པོ་ངས་བསྟན་འཛོམས་ལ་བསྟན་འཛོམས་རོ་ཞིག་ལ་ཤོད། ངའི་མིང་དཔལ་འཛོམས་རེད་ར། མོ་རང་ཡིན་ལབ་མ་ཤེས་ན་ལྷག་ཤི། འོ་དེ་འོ་དེ་གི་དེ་ཅིག་ད་འདྲ་ཞིག་གི་ཡང་ཅིན་ཅིན་ཞིག་རེད། ད་དེ་འགྲིག་འདུག་ད་མང་པོ་ལབ་ཡ་མེད། ཨོ་ཁེ་ད་འགྲིག་འདུག་ཨ་ནི་ཀ་མེན་འདི་འདྲའི་སྙིང་རྗེ་ད་ཁ་སང་ནས་ད་ངེད་ཀྱི་བི་ཌིའོ་ག་རེ་བཟོས་ནས་འོག་ལ་མོ་གི་སི་ཀེམ་མར་ཟེར། སྙིང་རྗེ་ངེད་ཀྱི་སི་ཀེམ་ཆེན་མོ་བུ་མོ་འོང་དོན་ཡིན་ཟེར། ད་ཁ་མི་འདུག་གད་མོ་ཤོར་འདུག་ང་ནི། ཨོ་ཁེ། ད་འགྲིག་གི་འདུག་ད་ཏིས་ཊོ་པིག་ཅན་བྱེད་དུ་མོ་རོ་གཅིག་ཀ་སི་ཊ་མར་གཅིག་གཉིས་དེ་འདྲ་རག་ནས་ད་གཅིག་ཀ་སི་ཊ་མར་གཅིག་དེ་འདྲ་གཅིག་རེད་ད། དེ་འདྲའི་འགྲོ་བ་ཅིག་བྱུང་ནས་ད་ཡོང་མ་སྲིད་མ་ར་འཛམ་གླིང་ནང་དེ་འདྲ་ཡོད་རེད་བ། འགྲིག་གི་འདུག་མོ་རང་གི་ཡིན་ཅེས་བསམ་ཤུགས་པུ་ར་བཤད་ཊིག་ཊོག་ནང་ད་ངས་ཅིག་ལྟ་རེད་ལ། རྒྱབ་སྐྱོར་བྱེད་མཁན་ཅིག་གིས་བྱས་ཤག་ད་འགྲིག་གོ་རེད་ཡིན་ཅེས་འགྲིག་གོ་རེད། ད་དེ་ངེད་ཀྱི་ང་རང་སའིཌ་ནས་ཀི་ལེ་རི་ཕི་ཀེ་ཤན་ཆུང་ཆུང་ཞིག་དེ་རང་ཡིན་རེད་བ། གཞན་པ་དེ་རིང་པོ་བཟོ་དགོས་མེད། དེ་བྱས་ལ་ཀོན་ཊི་ནིའུ་དེ་འདྲའི་བི་ཌིའོ་ཡང་བསྐྱར་ཞིག་སླེབས་ན་ང་དེ་ལ་རི་པི་ལའི་བྱས་མེད། དེ་གང་བྱས་མེད། ང་རང་གི་ཨི་མཱན་དར་ཧར་ཌ་ཝོར་ཀིང་ལས་ཀ་ང་རང་བརྟན་པོ་བྱེད་ཀྱི་ཡོད་ར། པེ་ཤ་ཡིན་ན་རེད། ག་རེ་འགྲོ་སོང་ཡིན་ན་རེད། ག་རེ་རྙེད་ནས་ང་དང་པོ་ཉིད་ཀ་སི་ཊ་མར་ཚང་མ་ཀི་ལེར་བྱེད་ཀྱི་ཡོད་ར། ཀོ་རི་ཡར་ཅར་ཇི་འགྲོ་ཡིན་ན་ལ་ཐུག་གི་མེད་ལ་རྙེད་ནས་ལ་རྒྱུ་ཡོད། ཁ་ཅིག་ལ་ཁོ་ཌི་པེན་ཌ་ཨོན་ཝེཊ་ལ་ཚང་མ་ལ་རྒྱུ་ཡོད། གཞན་པ་དུག་ལོག་གི་པེ་ཤ་དང་དེ་འདྲ་ག་རེ་ཡིན་ན་ངས་གཙང་མ་བཟོ་ཡོད། ཨེན་དེན་པེ་མེན་ཊ་ག་དུས་ན་རང་ཚོ་ཧ་གོ་གི་རེད། བི་ཡུ་ཝར་མང་ཆེ་གསར་པ་ཡིན་ན་པེ་མེན་ཊ་ཚང་མ་ངས་ཁ་ཅིག་ལ་གལ་སྲིད་ད་བལཀ་ཨོ་ཌར་འགྲོ་ཡིན་ན་ད་འཁྲབ་ཆས་ཨོ་ཌར་འགྲོ་དང་འོ་འཇུ་མང་པོ་དེ་ནས་ཨོ་ཌར་སླེབས་འདུག་ཏིས་ཆི་ག་ནི་ཡང་བལཀ་ཨོ་ཌར་སླེབས་འདུག་ཡང་འགྲོ་སོང་ཆེན་པོ་འགྲོ་འོ་ར། དེ་དུས་ཡང་ངས་ཨེཌ་ཝན་སི་ཏིས་ལེན་གྱི་ཡོད། ཡིན་ཆེ་ཀ་སི་ཊ་མར་ནས་སྐད་ཆ་དྲིས་ཀྱི་འདུག་ཨེཌ་ཝན་སི་དགོས་པས་ལབ་དངོས་གནས་ནས་སྐད་ཆ་དྲིས་ཀྱི་འདུག་གཉིས་ཀྱིས་འོ་བརྒྱ་ཆ་20ཞིག་བཏང་ཤག་བརྒྱ་ཆ་50ཞིག་བཏང་ལབ་ཡོད། འགྲིག་གི་འདུག་ད་འདི་རོབ་ཚོད་བྱས་ང་ཚོས་ཨེས་ཊི་མེཊ་བྱས་ཡོད། ཨེག་ཛེག་ལི་མར་ཁ་ལ་this is up down ཆགས་སྲིད་ད་འོ་རེད། ཁོ་ཚོས་འོ་འཇུ་ག་ཨོ་ཌར་བྱས་ན་འདི་ནས་ནི་འོ་འཇུ་ད་ག་ཚོད་རག་ཡོད་འདུག་འདི་ལ་དཔག་པའི་ཆེད་ནས་བྱེད་འོ་ར། ན་འདི་ནས་པེ་མེན་ཊ་ཨེཌ་ཝན་སི་ཏིས་ལེན་གྱི་གཞན་པ་ཨོ་ཌར་ཚང་མ་ཨེཌ་ཝན་སི་ཆེ་ལེན་གྱི་ར། ཕུལ་ང་རང་གི་རིསྐ་ལབ་ར། རིསྐ་ལེན་གྱི་ཊཆ་ཝུཌ་ད་ལྟ་བར་དུ་ང་ལ་སུ་ཆེ་གི་འདི་མི་ཐུག་པ་ཁྱེད་མ་སོང་ཀ་སི་ཊ་མར་ཡག་ཚང་མ་རྒྱབ་སྐྱོར་བྱེད་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་རུང་མུ་མཐུད་ལོ་2་ཀམ་པི་ལིཊ་ཆགས་འོར་ད་ད་ལོ། ལོ་2་ཀམ་པི་ལིཊ་ཆགས་སི་ར་ཡག་པོ་ཆགས་སག་སེ་སི་ཆགས་སི་དངོས་གནས་བར་ད་རུང་ཡིན་ནའི་ང་མུ་མཐུད་ནས་ཨིན་ར་རང་བྱས་ཡིན་ནའི་ད་ཁ་ལས་ཏིས་ཨབ་ཌའུན་ཆགས་ཡ་དེ་ད་དེ་གི་ནེ་ཅར་རོ་རང་ཚོང་ཡ་དུ་མཚམས་མཚམས་ཡག་པོ་བྱས་རེད། མཚམས་མཚམས་ད་མང་ཆེ་འགྲོ་ནེ་གེ་ཊིབ་འགྲོ་ཞིག་ར་དེ་ལ་བ་ནི་ཧར་བྱེད་ཀྱི་འདུག་ར། ཏིས་སི་སྐད་ཆ་ཨེ་འདྲ་རོ་ཏིས་ཧར་བྱེད་ཀྱི་ཡིན་ནའི་it's okay, it's okay. ཅོག་ཙོ་ར་མི་ལ་ཡ་དེ་སུ་སུའི་བསམ་ཚུལ་བཤད་ཤོག་ར་དེ་སྐོར་ད་དྲ་རྒྱ་ལ་དེང་སང་ད་དེ་རང་ར། ག་རེ་བཤད་ན་འགྲིག་གོ། ཡ། ད་ངེད་ཀྱི་ཨབ་ཌེཊ་དེ་རང་ཡིན། སར་ཝིས་ཅར་ཇི་ལེན་གྱི་ཡོད། ཁ་སང་ངས་དེ་ནས་ད་ལྟ་བར་དུ་ངེད་ཀྱི་ལོ་གསར་གྱི་བི་ལོག་ལ་དེ་ནས་ངས་སར་ཝིས་ཅར་ཇི་འདོད་པ་ཅིག་ལ་བྲིས། ད་ལྟ་དེ་ལ་གསར་པ་དེ་ལ་སར་ཝིས་ཅར་ཇི་ཡོད་རེད་ད། ར་སར་ཝིས་ཅར་ཇི་ལེན་འགོ་བཙུགས་ཚར་ཡིན། དེ་ལ་གོ་ན་ཌི་ཊེལ་དེ་ཧ་གོ་ངེས་འཕྲོད་ན་ང་ལ་དཔལ་འཛོམས་ཆུ་པ་ལ་ཀུ་ཅི་ཀུ་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་རང་རོགས་གནང་། ཕེ་སི་བུག་ལ་བྱས་ཏེ་ང་ཏིས་ཅིག་དེ་བོ་མི་འདུག་དེ་ཡག་པོ་ཕེ་སི་བུག་ཡག་པོ་བེད་སྤྱོད་ཞུ་བཏང་གི་མེད། ང་ཨིན་སི་ཊ་གྷ་རམ་ལ་དཔེ་ཨེག་ཊིབ་ཡོད། ཨ་ནི་མཚན་ཡིན་ན་རེད། ད་ལོ་གསར་བི་ཛི་འདྲ་ཡིན་ན་ལོ་གསར་འགྲོ་དེ་ནས་ད་རུང་ང་དཔེ་ལས་ཀ་ཉིད་ཀྱི་དགོང་དག་མཚན་རང་ཚོ་ད་ཊའི་མིང་ཕྱི་རྒྱལ་ལུང་པ་དེ་ངས་དང་ང་ཚོ་ཊའི་མིང་ཁག་ཁག་ར། ང་དགོང་དག་ཆུ་ཚོད་2་པ་3་པ་བར་ལས་ཀ་བྱེད་དེ་ཡོད། རི་པ་ལའི་སྤྲད་དགོས་ན་རེད། ཨབ་ཌེ་ཊི་བྱེད་དགོས་ན་རེད། ཅ་ལག་སྟོན་དགོས་ཡོད་ན་རེད། མེ་ཅིང་བྱེད་དགོས་ན་ངས་བྱེད་ཐུབ་ཐུབ་བྱེད་ཀྱི་ཡོད་ར། ཏིས་ཅིག་ད་རི་པ་ལའི་སྤྲད་ལ་འཐུས་ཤོར་འགྲོ་ཡོད་ན་ད་དུས་ཚོད་འགྲོ་འགོར་བྱས་ན་ཁ་ཤས་ལ་ཆ་ཡོད། ཀ་སི་ཊ་མར་ཁ་ཤས་ལ་ཨིན་འདྲ་འགྲོ་ཆ་ཡོད་ཀྱི་རེད། འདི་ཆ་ན་ངས་ནི་ཁོ་རང་ཁོང་དང་ལ་ཡིན་ར། ཨིན་ཊེན་ཤན་གང་མེད། ད་དབྱེ་བ་བྱས་ད་འདི་འདྲ་གང་མེད། གཅིག་པ་གཅིག་རྐྱང་ང་ལ་ཀ་སི་ཊ་མར་རེད། ང་ལ་ཚོང་ཁོ་རེད། རང་ཚོའི་ཀ་སི་ཊ་མར་རེད། རང་ཚོའི་ཨོ་ཌར་ཊི་རེད། དེ་ལ་ངས་གཅིག་པ་གཅིག་རྐྱང་བྱས་ཡིན་ནས་ཏིས་ཨབ་ཌའུན་བྱས་དུས་དེ་ལ་ངས་ནི་ཁོ་རང་སོ་རི་ལ་ཡོད། ཡ་ད་དེ་རིང་གི་ཏིས་བི་ཌིའོ་ཆུང་ཆུང་བཟོས་སོང་། ཏིས་རིང་པོ་རུ་ཆེན་ཟེར། ལགས་སོ། ད་དེ་རང་ཡིན། And then ད་ནིའུ་ནེག་སི་བི་ལོག་དེ་དུ་ང་ནིའུ་ཨབ་ཌེཊ་ནི་བྱས་ཡོད་ར། ཕྱུ་པ་ཌི་ཛའིན་ཅིག་སྤྲོ་དང་པང་གདན་ཨབ་ཌེཊ་བྱས་ཡོད་ར། ངེད་ཀྱི་ཁ་སང་ལ་སི་པང་གདན་བི་ཌིའོ་བི་ལོག་བཟོས་དུས་ཨ་ནི་པང་གདན་ཡག་པོ་ཡག་པོ་དེ་ཚོ་རྐང་གཉིས་གསུམ་སླེབས་དུས་ད་མི་མང་པོ་རག་མི་འདུག་དེ་ཚོ་ངས་རང་རྒྱ་རི་སི་ཊོག་བྱེད་ཀྱི་ཡོད། དེ་ཚོ་སླེབས་པ་རང་ངས་བི་ཌིའོ་བཟོས་ཡོང་གི། ཨ་ནི་གང་མགྱོགས་མགྱོགས་ཨོ་ཌར་བྱེད་རོགས་གནང་། ཕར་སི་སུ་ཨོ་ཌར་བྱེད་ན་ཕར་སི་སུ་ཨོ་ཌར་བྱེད་ན་འོ་དེ་རག་གོ་ར་ད་ལོ། ཡང་འདི་འདྲའི་མ་རེད། ད་ངེད་ཀྱི་ཡང་དབྱེ་བ་འབྱེད་རྒྱུ་དེ་ནི་མེད་ཡ། ཨ་ནི་ལགས་སོ། ཡ་ད་དེ་རིང་གི་བརྙན་ཐུང་འདི་རང་ཡིན། ཡ་ལགས་སོ། Thank you so much. ཨ་ནི་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་ཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ལགས་སོ། Thank you and have a good day. Bye.